དེ་སྐུ་ངོ་སྲིད་སྐྱོང་ཆིབས་བསྒྱུར་གནང་སོང་། འདི། Radio Free Asia དང་། Radio Free Asia Bridge། ཨ་ནི་10། ཨ་ནི་ད་ག་ནང་བཞིན་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས། སྐུ་ངོ་བཀྲས་མཐོང་ལགས། ཨའོ་བསྟན་ཆོས་ལགས། ཚུལ་ཁྲིམས་ལགས། ད་ག་ནང་བཞིན་དོན་གཅོད་ཁང་གི་ལས་བྱེད་པ་རྣམ་པ་དང་ས་གནས་མི་མང་ཚང་མ་ལ་ཡང་དེ་རིང་སྐུ་ངོ་སྲིད་སྐྱོང་ཐེངས་གཉིས་པ་དམ་འབུལ་གནང་བྱས་ནས་དེ་རིང་ཕྱི་འབྲེལ་འཚམས་འདྲི་དང་པོ་དེ་ང་རང་ཚོ་ས་གནས་ལ་ཕེབས་བྱས་ང་ཚོ་ས་གནས་མི་མང་ཚོ་ལ་ཡང་མཇལ་འཕྲད་གསུང་བཤད་གནང་རྒྱུའི་གོ་སྐབས་གནང་བྱུང་། བཀའ་དྲིན་ཆེ་ཞུ་གི་ཡིན་སྐུ་ངོ། བྱས་ཙང་ད་རིང་སྐུ་ངོ་མཛད་འཕྲིན་རྒྱས་པོ་ཡོད་ནའི་ང་ཚོ་ཡང་དུས་ཚོད་གནང་བྱས་ནས་ད་ང་ཡང་དུས་ཚོད་འཕྲོ་བརླག་མ་བཏང་བྱས་ང་ཚོའི་གསུང་བཤད་དབུ་འཛུགས་མ་ཞུས་པའི་གོང་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡས་ཡིན། ཚང་མ་ཡང་སྐུ་བཞེངས་གནང་རོགས་གནང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས། ཊརམ་གཉིས་པ་དབུ་འཛུགས་གནང་པའི་སྐབས་དེ་ང་ཚོ་འདིར་ཆིབས་བསྒྱུར་གནང་བྱས་ཡང་ང་རང་ཚོའི་སྤྱི་ཁང་དེར་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། བྱས་ཙང་ང་ཚོའི་ཚོགས་གཙོ་ས་གནས་ཚོགས་གཙོ་ནམ་མཁའ་བསྟན་འཛིན་ལགས་ནས་འཚམས་འདྲིའི་གསུང་བཤད་ཅིག་གནང་གི་རེད། ཐོག་མར་དེ་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཁོང་གི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་གསོལ་འདེབས་སྨོན་ལམ་ཞུ་གི་ཡོད། ད་ལྟ་གོང་དུ་ང་ཚོ་དྲུང་ཆེ་གིས་གསུངས་པ་གཞིར་བཟུང་རེད། ད་ལྟ་ང་རང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་ང་ཚོ་སྲིད་སྐྱོང་གི་འོས་བསྡུ་སྐབས་ལ་ཡང་མང་ཚོགས་ངོས་ནས་སྤྱི་བཏང་འོས་ཤོག་འཕེན་ནས་སྤྱི་བཏང་གི་བསྐྱར་དུ་རྒྱལ་ཁ་ཐོབ་པ་དེ་ལ། འདིའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡང་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་སྲིད་བློན་གྱི་དམ་འབུལ་མཛད་སྒོ་གནང་བ་རེད། དེ་སོང་ཙང་དེ་རིང་ངས་སྐུ་ངོ་མཆོག་འདིར་ཕེབས་པ་དེ་ལ་ཡང་རྒྱལ་སའི་ངོས་ནས་བོད་སྤྱི་མཐུན་ཚོགས་པའི་གི་ངོ་བོའི་ཐོག་ནས་ཚབ་ཞུས་ནས་སྐུ་ངོ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ལྟ་འདིའི་རྗེས་ལ་ཡང་ད་ལྟ་གནས་ཚུལ་ཐོན་པ་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ད་གང་ཅི་ལས་དུས་གཉིས་པའི་སྐབས་ལ་ཡང་ད་ཕྱི་ལོགས་ལ་ཕེབས་ཡ་དེ་འཇར་མ་ནི་དང་ཨ་མི་རི་ཀ་ཕེབས་སོང་བ་རེད། དེ་སྐབས་དུས་ཙམ་པ་ལ་ཡང་ང་ཚོ་དེ་ཨ་ནི་འབྲེལ་ཡོད་ཀྱི་ས་གནས་སྐུ་ངོ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ལ་བཀའ་མོལ་ཞུས་ནས་སྐུ་ངོ་དེ་ཆིབས་བསྒྱུར་གནང་རྒྱུ་ས་རེད། དེ་སོང་ཙང་ཡང་སྐུ་ངོ་ལ་མཛད་བྲེལ་མེད་པ་ཡིན་ན་ང་ཚོ་ཚོགས་མི་ཚོ་ལ་ཡང་ཨ་ནི་ཅིག་སྐུ་ངོ་ལ་གསུང་བཤད་གནང་ཡ་དང་དྲི་བ་དྲིས་ལན་དེ་འདྲ་ཅིག་གོ་སྐབས་ཅིག་གནང་རོགས་གནང་ཞུས་པ་དེ་སྐུ་ངོ་མཆོག་ནས་ཐུགས་ཁུར་གནང་སོང་། སྐུ་ངོ་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་ནས་ད་ལྟ་དེ་སྐུ་ངོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་17པའི་གི་ད་ལྟ་ལས་འགུལ་འགོ་བཙུགས་ཀྱི་ཡོད་རེད། དེ་སོང་ཙང་ངའི་ངོས་ནས་དང་ང་ཚོ་ཚོགས་པའི་ངོས་ནས་སྐུ་ངོ་མཆོག་ལ་འབོད་སྐུལ་ཞུ་ཡ་དེ་གཙོ་བོ་དེ་སྐུ་ངོ་གིས་དབུ་ཁྲིད་པའི་གི་བཀའ་ཤག་17པའི་ངོས་ནས། གཙོ་བོ་དེ་གོང་ས་མཆོག་གི་དབུ་དཔུང་འདེགས་ཞུ་ཡ་དང་། བོད་སྤྱི་པའི་གི་རྩ་དོན། དེ་ནས་ཅིག་བོད་མིའི་བདེ་དོན་ལ་ང་རང་ཚོ་བཀའ་ཤག་ངོས་ནས་ཅིག་གི་འཆར་གཞི་ཡོད་ཀྱི་རེད། སྲིད་ཇུས་ཡོད་ཀྱི་རེད། ཕྱག་རྟགས་ག་རེ་གནང་པ་ཡིན་ན་དེ་ཅིག་གི་ལམ་ལྷོང་ཡོང་ཡོང་གི་རེད་ལ། ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད་སྐུ་ངོ། ད་དེ་ནས་ད་ལྟ་ང་ཚོ་དྲུང་ཆེ་གསུངས་སོང་། ད་ལྟ་ང་ཚོ་རྒྱུན་ལས་བདུན་འདི་ད་སྤྱི་ཟླ་7པའི་ཚེས་པ་5ལ་ང་ཚོ་གྲུབ་འགྲོ་གི་ཡོད་རེད། འདི་སྔོན་ང་ཚོ་སྤྱི་བཏང་གི་ལོ་གཉིས་མ་ཟིན་ཙམ་སྔོན་ལ་ཡ་རྒྱུན་ལས་ཀྱི་ང་ཚོ་དམ་བཅའ་ཟེར་ད་ང་ཚོ་ལས་ཀ་འགོ་ཚུགས་པའི་སྐབས་ལ་སྐུ་ངོ་དེ་ཕེབས་སོང་། དུས་ཙམ་པ་ལ་ཡ་སྐུ་ངོ་དེ་ཕེབས་ནས་ང་ཚོ་བཀའ་མོལ་ཞུས་བྱུང་། དེའི་རྗེས་ལ་ད་ད་ལྟ་ང་ཚོ་རྒྱུན་ལས་རྣམ་པ་བདུན་གྱི་རྩ་བའི་བདུན་ཡོད་རེད། ཡིན་ནའི་ཅིག་མང་པོ་ཅིག་གིས་ང་ཚོ་ལ་དང་བླངས་ཀྱིས་རོགས་པ་གནང་གི་ཡོད་རེད། ད་མདོར་ཙམ་ཞུས་པ་ཡིན་ན་སྐུ་ངོ་ད་ད་ལྟའི་ང་ཚོ་རྒྱུན་ལས་ཚོགས་ཚར་ལམ་སང་ཁོ་རང་ལ་ཡ་བྱང་ཨ་མི་རི་ཀའི་ཨ་ནི་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་22ཡིན་པའི་བར་དེ་དེ་ཚོགས་པ་རེད། དུས་ཚོད་ལ་ང་ཚོ་ངོས་ནས་ཞབས་ཕྱི་ཞུ་ཡ་རག་པ་རེད། ཞལ་ལག་གོ་སྒྲིག་ཞུས་པ་རེད། མང་པོ་བྱུང་སོང་། དེའི་རྗེས་ལ་ཡ་ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར་རེད། རྒྱལ་བ་རིན་པོ་ཆེ་གི་ཐོག་ནས་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡ་ཅིག་ང་ཚོ་འགོ་བཙུགས་པ་རེད། དེའི་ཐོག་ལ་ཡ་ང་ཚོ་རྒྱུན་ལས་ངོས་ནས་ཚོགས་འདུ་ཚོགས་ནས་ང་ཚོ་ས་གནས་ནང་ཡོད་པའི་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ལྔ་དྲུག་ཞིག་འདུག་ཚང་མ་ལ་འབྲེལ་བ་ཞུས་པ་ཡིན། དེ་ཙམ་མ་ཟད་པའི་གི་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་འབྲེལ་བ་ཞུས་པའི་དོན་གཅོད་ལ་ང་ཚོ་དང་ཝ་ཊི་སེབ་གུ་རུབ་བཟོས་ཡོད། ཚང་མ་འབད་བརྩོན་བྱས་པ་ཡིན། ད་ཡིན་ནའི་གནས་ཚུལ་མ་ཤེས། ང་ཚོའི་གི་ཚོགས་པའི་ངོས་ཀྱི་ཨི་མེལ་ག་རེ་བཏང་བ་ཚང་མ་ལོ་སྐུ་ངོ་དོན་གཅོད་སྐུ་ཚབ་དོན་གཅོད་ཚང་མ་ལ་དོན་གཅོད་ཀྱི་དྲུང་ཆེ་ཚང་མ་ལ་རག་གི་ཡོད་རེད། བྱས་ཙང་གནས་ཚུལ་ག་རེ་ཡིན་པ་ཚང་མ་མཁྱེན་གྱི་ཡོད་རེད། དེ་ནས་འདི་རྗེས་ལ་ད་ང་ཚོས་ཅིག་ཞུ་ད་ལྟ་མང་པོ་ཞིག་ད་ཞུ་མ་དགོས་བྱས། འདི་ནས་ད་ཐོག་མ་དེ་ང་ཚོ་སྤྱི་ཁང་འདི་ཉོས་ཚར་བ་ཅིག་ལ་ཡ་སྐྱབས་འཇུག་ཞུས་ནས་གོང་ས་མཆོག་གིས་མིང་ཅིག་གསོལ་རས་གནང་ཡོད་རེད། ང་ཚོ་སྤྱི་ཁང་འདི་ལ་ཡ་གངས་ལྗོངས་ཆོས་རིག་དར་རྒྱས་གླིང་ཟེར་ཅིག་བྱས་ཙང་མིང་དོན་མཚུངས་པའི་གི་ང་ཚོ་ད་ལྟ་རྒྱུན་ལས་ལོ་གཉིས་སྐབས་ལ་ཊརམ་གཉིས་སྐབས་ལ་ང་ཚོས་གང་ཡོང་ཅི་ཡོང་ཞུས་ཡོད། ད་ལྟ་སྐུ་ངོ་མཆོག་གི་རྒྱབ་ལ་བཞུགས་སུ་གསོལ་བའི་གི་མཆོད་ཁང་ནང་ང་ཚོ་འདི་གའི་སངས་རྒྱས་ཀྱི་བཀའ་འབུམ། མདོ་སྡེ་སྐལ་བཟང་། གཟུངས་བསྡུས། 8000པ་ཞེས་འབུམ་བཞི་ཉི་ཁྲི་བཅས་བཀའ་ཐང་འདི་མང་པོ་ཞིག་ཡོད་རེད། ཚང་མ་ད་ཅིག་གི་འདས་པའི་ལོ་གཉིས་རིང་ག་ལ་ཡ་ས་ག་ཟླ་བ་ཆ་ཚང་ང་ཚོ་ལྗགས་ཀློག་ཞུ་ཐུབ་ཡ་དུ་དགའ་པོ་བྱུང་སོང་། དེ་མ་ཚད་པའི་གི་ཅིག་ང་ཚོ་ངོས་ནས་གང་ཡོང་ཅི་ཡོང་ཅིག་དེ་ལ་ཡ་ཅིག་གི་མ་ཎི་གསོག་སྒྲུབ་བྱས་ཡོད་རེད། ཨ་ནི་དེ་བས་ཀྱང་བར་སྐབས་ཅིག་ལ་ཡ་ནི་ཅིག་གི་དེ་ཕེབས་མཁན་བླ་མ་དགེ་བཤེས་གཉིས་ཤིག་ལ་ང་ཚོ་གི་གོ་སྒྲིག་ཞུས་ནས་ནང་ཆོས་ཅིག་ངོ་སྤྲོད་ཞུ་ཡ་དང་། ལྟེ་བ་དམིགས་སུ་བཀར་ཡ་དེ་གཞོན་སྐྱེས་ཚོ་རེད། ད་ཡིན་ནའི་གཞོན་སྐྱེས་ཚོ་ཁོ་རང་ཚོ་སློབ་སྦྱོང་ཕེབས་ཀྱི་ཡོད་རེད། ཕྱག་ལས་གནང་གི་ཡོད་རེད་བ། ཅང་ཕེབས་མ་སོང་། ད་ང་ཚོ་འདི་ཞུས་པའི་འབད་བརྩོན་ཞུས་པའི་ད་ད་ལྟ་ང་ཚོ་ཁྱོན་འདྲ་བ་ལ་ད་ཉི་མ་11་ཡོད་རེད། དེ་ནས་ངས་ད་གང་བྱས་འདས་པའི་ལོ་གཉིས་ནང་ལས་ཀ་བྱས་པའི་སྒང་ལ་ཡ་ཁ་རི་ཁ་ཐུག་དྲང་པོ་དྲང་བཞག་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་འདི་ཚོགས་པ་འདི་ཀ་ཊ་ཚོགས་པ་འདི་མུ་མཐུད་གནས་ཡ་ད་དེ་ལ་ང་ཚོ་འབད་བརྩོན་བྱས་པ་ཡིན། ད་ཚང་མས་མཁྱེན་གྱི་ཡོད་རེད། ཚོགས་པ་འདི་སྐད་ཆ་ག་རེ་ཡིན་མིན་འདི། ད་ལྟ་འདས་པའི་ང་ཚོ་ལོ་གཉིས་ནང་ལ་ཡ་དཀའ་ལས་བྱུང་སོང་བ། ད་ངས་སྐུ་ངོ་མཆོག་ཞུ་ཡ་ཡིན། ཁ་པར་ཡོང་གི་འདུག་འགའ་ཤས་རྡོག་རྩ་སྒྲིལ་འདུག་ར། བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་གྱི་འདུག་ཡིན་ནའི་ངས་ཀྱི་སྒྲིག་གཞི་དང་ང་རང་ཚོ་ཁྲིམས་ལམ་སྲོལ་ཚང་མ་བྱས་ནས་ངས་ཁོ་རང་ཚོར་གསལ་བཤད་བྱས་ཚང་མ་བྱས་ཙམ་པ་ལ་ཡག་པོ་བྱུང་སོང་། ད་ད་ལྟ་ཡོང་རྒྱུ་བསྡད་པའི་གི་རྒྱུན་ལས་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ང་ཚོ་ཚོགས་པ་འདི་མུ་མཐུད་གནས་པ་ཅིག་ཚོགས་པའི་ངོ་བོ་དེ་ཟིན་ནས་ཚོགས་པ་འདི་ནང་ང་ཚོ་ཚང་མ་ཚུད་དགོས་རེད། ཚོགས་པ་འདི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ང་ཚོ་བཀའ་ཤག་ཡིན་ན་རེད། རྡ་རམ་ས་ལ་ནས་བཀའ་ཕེབས་པ་ཡིན་ན་ལག་བསྟར་བྱེད་མཁན་ཞབས་ཕྱི་ཞུ་མཁན་ང་ཚོ་རེད། འདི་བྱེད་དགོས་རེད་ང་ཚོ། ད་ལྟ་གནས་སྐབས་འདི་ལ་བར་སྐབས་ཅིག་ལ་ང་ཚོ་འདི་ལ་ཡ་ཆོས་ཚོགས་ཁག་དྲུག་བདུན་བརྒྱད་ཅུ་ཡག་པོ་ཞེ་དྲག་སྤེལ་དགོས་རེད། ཡིན་ན་ཡང་གཙོ་བོ་ང་རང་ཚོ་བསམ་བཏང་ན་རེད་བ། སྤྱི་ཁང་འདི་ང་རང་ཚོ་དེ་ཡོད་མཁན་ང་ཚོ་མི་ཚང་མ་གི་རེད། བྱས་ན་ང་ཚོ་མུ་མཐུད་ནས་སྐུ་མཁྱེན། ང་ཚོས་སྤྱི་ཁང་འདི་ཡར་རྒྱས་བཏང་ཡ་ཅིག་རེད། ད་ལྟ་བར་དུ་ང་ཚོ་འདས་པའི་ལོ་གཉིས་རིང་ག་ལ་སྤྱི་ཁང་དང་དཀའ་ངལ་གང་བྱུང་མེད། དཀའ་ངལ་བྱུང་སྲིད་ཡ་ཅིག་རེད། ང་ཚོ་འདི་གཡས་གཡོན་ལ་མང་པོ་ཞིག་ཡོད་རེད། ད་ལྟ་ཁྱིམ་མཚེས་ཚོ་ལ་ད་ང་ཚོ་འདི་ལ་ཡ་གསལ་པོ་ཞུས་པ་ཡིན་ན་ཁྲིམས་མཐུན་གྱི་ང་ཚོ་ལ་དེ་གཞུང་འབྲེལ་མ་ཡིན་པའི་གི་ང་ཚོ་ལ་ལག་ཁྱེར་ཡོད་མ་རེད། སོང་ཙང་ང་ཚོའི་ངོས་ནས་གང་ཡོང་ཅི་ཡོང་བྱས་ནས་འདི་ལ་ཡ་གཡར་རྒྱུ་གཡར། ཡིན་ནའི་ང་ཚོ་འདི་ཡོང་དགོང་དག་ཡོང་ཡར་མར་བལྟས་ཅི་དང་འདི་བྱེད་ཀྱི་ཡོད། ང་ཚོ་སྒྲིག་གཞི་འཁྱེར་གྱི་ཡོད། བྱས་ཙང་ད་ལྟ་ང་ཚོ་རྩིས་སྤྲད་པའི་སྐབས་ལ་ཡ་གཅིག་གི་ད་ལྟ་ང་ཚོ་སྤྱི་ཁང་འདི་ནས་དཀའ་ལས་ཀྱི་མེད་པ་བྱས་གཡས་གཡོན་གྲོང་པ་ཚོ་ཁྱིམ་མཚེས་མཉམ་པོ་འཆམ་པོ་ཞེ་དྲག་ཡོད། དེ་བས་ཀྱང་འཆར་གཞི་ཆེན་པོ་ཡག་པོ་ཞེ་དྲག་ཡོད། ང་ཚོ་འབྲེལ་བ་འདི་དེ་མུ་མཐུད་ཉར་རོགས་བྱེད་ཞུ་ཡ་ཡིན། ད་ག་རང་ཡིན། ངས་ད་དེ་རིང་ཚང་མ་ཚབ་ཞུས་ཏེ་དགོངས་འགལ་མེད་པ་ཅིག་སྐད་ཆ་སྤྱི་བཏང་གི་མི་གདོང་ནག་པོ་རེད། རྣམ་འགྱུར་ནག་པོ་རེད། དགོངས་དག་འདི་བ་ལོག་ནས་སྤྱི་པའི་ལས་ཀ་བྱེད་དུས་ང་ཚོ་བྱུང་སོང་། ཨ་ནི་འགའ་ཤས་ཤིག་ད་ཁ་པར་བཏང་ནས་རེད་བ་ལོ། ཨ་ནི་ཁྱེད་རང་ཁ་པར་བཏང་ཁ་པར་ལེན་གྱི་མི་འདུག་ཟེར་འདུག་བ། ཁྱོད་ཉིན་ཙམ་ཞིག་ད་ཁ་པར་ལེན་གྱི་མ་རེད་བ་ལོ། དེ་ལན་བཞག་དགོས་པ་ག་ཅིག་ཅིག་བྱས་སོང་ངས་ཁྱེད་རང་ཁ་པར་བཏང་ཡིན་ཟེར་གྱི་འདུག་མང་པོ་ཅིག་དེ་ད་ལོ་གཉིས་དང་ཁེལ་རེད་བ་ལོ། ད་ཡིན་ནའི་དེ་ངས་སྐུ་ངོ་མཆོག་ཞུ་ཡ་དེ་རེད། ད་ད་ལྟ་ང་དེ་སླེབས་ནས་ཨ་མི་རི་ཀ་དེ་ལ་ལོ་26་འགྲོ་འདུག 26་ནང་ལ་དེ་རྒྱུན་ལས་ཐེངས་མ་ལྔ་བྱས་པ་ཡིན། ཚོགས་གཙོ་ལས་དུས་ལྔ་བཞི་དང་ཚོགས་གཞོན་ལས་དུས་གཅིག་བྱས་པ་ཡིན། དེ་འདི་ད་ལྟ་བར་དུ་འདི་ནང་བཞིན་དཀའ་ངལ་འཕྲད་མ་མྱོང་། བྱས་ཙང་ང་ཚོ་ད་ལྟ་རྒྱུན་ལས་གསར་པ་རྣམ་པ་ཚོ་ད་ལྟ་ང་ཚོ་ཀ་ཊ་མུ་མཐུད་ནས་ཡག་པོ་གནས་ཡ་ཆེད་དུ་རེད་བ། ང་ཚང་མ་ནས་འདི་ འབད་བརྩོན་གནང་དགོས་ཡིན་གཅིག་མིན་གཅིག་དེ་བས་ཀྱང་སྤྱི་ཁང་འདི་ཐོག་ལ་དགོངས་འགལ་མེད་པ་ཅིག་མཐའ་མ་དེ་ལ་ཡ་ངས་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡ་ང་ཚོ་མང་ཚོགས་ལ་བཀའ་སློབ་ཞིག་གནང་རོགས་གནང་ཞུ་ཡི་ཡོད། བོད་པའི་སྐུ་ངོ་མཆོག་དེ་བཞིན་ལག་པ་འཇུས་བྱས་ཞུས་ན་ཡག་མེད་འགྲོ་བསམ། དེ་ཏོག་ཙམ་དམའ་དྲགས་ཤག་སྐྱོན་ཡོད་ན་མེད་ན་བལྟས་པ་ཡིན་ཏེ་ཤེས་མ་སོང་། ཐོག་མ་དེ་དགོངས་སེལ་ཞུ་ཡས་ཅིག་ད་འདི་ཚུར་འབྱོར་ཡས་དེ་སྐར་མ་20་ཅིག་ཕྱི་དྲགས་སོང་། ཁ་སང་ཚོགས་འདུ་མཐའ་མ་དེ་མ་ཚར་བ་བྱས་བྱས་ཏོག་ཙམ་ལོག་སོང་། དེ་མི་སོང་ཙང་དེ་དགོངས་སེལ་ཞུ་ཡ་དང་སྦྲགས་ནས་ད་ལྟ་དེ་ནས་ཚོགས་གཙོ་དང་ཁོང་རྣམ་པ་ཚོས་གསུངས་བཞག་པའི་ནང་ལོགས་ནས་ད་ཁ་སང་སྲིད་སྐྱོང་དམ་འབུལ་ཞུས། དེའི་རྗེས་ད་ལས་རིམ་འདི་གའི་དེ་གྲུབ་དགོས་དེ་གྲུབ། བཀའ་བློན་ཚོས་འོས་མི་བཏོན་བྱས། ཨ་ནི་བདམས་ཐོན་བྱུང་། དམ་བཅའ་ཕུལ། གྲོས་ཚོགས་ལ་ཁྱུག་ཙམ་བཅར་ཡག་གོ་སྐབས་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསར་མཇལ་ཞུ་ཡག་གི་གོ་སྐབས་བྱུང་། འདུག་བྱས་རྗེས་ཨ་ནི་མར་ལྡི་ལི་མར་ཡོང་ཡག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་གཤག་བཅོས་ཀྱི་རྗེས་ལ་ཉི་མ་གཉིས་ཀྱི་རྗེས་ལ་མཇལ་ཁ་ཞུས་བྱས་སྐུ་མདུན་གྱི་སྐུའི་འཕྲོད་བཞེས་ཀྱི་གནས་བབ་དེ་གའི་དེ་རྒྱུས་ལོན་ཞུ་ཡག་དང་མཇལ་ཁ་ཞུ་ཡག་འོ་འདུག་བྱས་ནས་ད་ཁ་སང་ཉི་མ་ཁ་ཤས་ཅིག་འབར་རིན་ལ་ཡང་ལས་ཀ་ཐོན་པ་རེད། ཕ་གིར་བཅར་དགོས་བྱུང་སོང་། དེ་ནས་ཚུར་ཧྥ་རེང་ཧྥོར་བྱས་ད་ལྟ་ཌི་སི་ལ་ད་ཉི་མ་བཞི་ཞིག་ཕྱིན་པ་རེད། སང་ཉིན་ཞོགས་ཀས་མར་ནིའུ་ཡོག་ཐོན་ནས་ཉི་མ་གཉིས་ཤིག་ནིའུ་ཡོག་བྱས་དེ་ནས་ཕར་རྒྱ་གར་ཐོན་དགོས་ཀྱི་ཡོད། དེ་དུས་ད་རིང་དེ་ད་མི་མང་མཉམ་དུ་འཛོམས་ཡག་འབར་ལིན་ལ་ཁྱུག་ཙམ་བྱུང་སོང་། ཡིན་ནའི་ང་ཚོ་ཚོགས་འདུའི་ངོ་བོ་ཐོག་ནས་བྱུང་ཡོད་མ་རེད། ཁ་སང་འབར་ལིན་ཡ་སྤྱིར་བཏང་བོད་པ་ཉུང་ཉུང་རེད། ང་ཚོ་སུད་སི་ཅིག་ལྷན་རྒྱས་ཞུ་ཡ་དང་། ཨ་ནི་གྲྭ་སྐྱབས་མགོན་རིན་པོ་ཆེ་བོད་སྐད་ཞུ་མཁན་བཅར་ཡོད་དུས་རིན་པོ་ཆེ་ག་དུས་ནས་གཟིགས་པ་ཆེན་པོ་གནང་གི་ཡོད། ཨ་ནི་ག་དུས་བཅར་བ་ཡིན་ནའི་རིན་པོ་ཆེ་ཆིབས་བསྒྱུར་གནང་གི་འདུག་དེ་ཡིན་དུས་རིན་པོ་ཆེ་མཇལ་གོ་སྐབས་ཅིག་དང་ཐུག་བཞིན་བྱུང་སོང་། ཧྥ་རན་སི་ཧྥ་རེང་ཧྥོར་ལ་ལས་དོན་དེ་ཞུ་ཡ་རེད། དེ་ཡིན་དུས་ཧྥ་རེང་ཧྥོར་ལ་ཡ་ནི་ང་ཚོ་འབར་ལིན་ནས་རྒྱུན་ལས་དང་ད་ག་ནས་འཇར་མ་ནི་གི་རྒྱུན་ལས་ཡོད་དེ་ངས་ཚང་མ་ལོ་ཧྥ་རེང་ཧྥོར་ལ་ཅིག་འཛོམས་བྱས་ང་ཚོ་ཅིག་བཀའ་མོལ་ཞུ་ཡ་གོ་སྐབས་ཅིག་བྱུང་སོང་། ད་རིང་དེ་ཝ་ཤིང་ཊོན་ད་གྲངས་ཀ་རུ་བརྩིས་པ་ཡིན་ན་མི་མང་འཛོམས་ཡ་གཉིས་པ་ཟུར་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་རིང་ད་སྐབས་17་པའི་བཀའ་ཤག་ཁ་སང་ཁ་ཉིན་གྱི་དུ་བ་ཡིན་ན་ང་ཚོ་འཁྲུག་བྱས་སྐབས་18་པ་དེ་ལས་ཤོར་ཤོར་ཏེ་སྐབས་17་པའི་བཀའ་ཤག་བྱས་སྤྱི་འཐུས་སྐབས་18་པ་ཆགས་པ་རེད་བ། དེ་ཡིན་དུས་སྐབས་17་པའི་བཀའ་ཤག་གི་ད་འགན་འཁྱེར་བྱས་ཝ་ཤིང་ཊོན་ལ་བཅར་ཡ་དང་ཨ་ནི་སྐབས་17་པའི་གི་ད་བཀའ་ཤག་གི་སྲིད་སྐྱོང་གི་མིང་ཐོག་ནས་ད་རིང་ཝ་ཤིང་ཊོན་ཌི་སི་ལ་ཡ་བཀའ་ཤག་གི་རྣམ་པ་ཚང་མ་ལ་མཇལ་གོ་སྐབས་བྱུང་བ་དང་སྐུ་ངོ་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་མཆོག་ད་འདས་པའི་ཉི་མ་ཁ་ཤས་ནང་ལ་ང་ཚོ་མཇལ་གོ་སྐབས་བྱུང་སོང་། ཨ་ནི་སྤྱི་ཟུར་བསྟན་ཆོས་ལགས་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འགན་བཞེས་གནང་བྱས་བུ་ཆུང་ལགས་དང་མཉམ་དུ་ང་ཚོ་དེ་འདས་པའི་ཉི་མ་ཁ་ཤས་མཉམ་དུ་ཕྱག་ལས་ཞུ་ཡ་གོ་སྐབས་བྱུང་བ་རེད། དེ་ཡིན་དུས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་གཙོ་བོ་བྱས་པའི་གི་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཐུན་མོང་གི་ནུས་པ་སྤུངས་བྱས། ད་ལྟ་བར་དུ་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་རིའི་ནང་ལོགས་ལ་ཡག་ཐག་ཆོད་ཅིག་འགྲོ་ཐུབ་ཀྱི་ཡོད། དེའི་སྒང་ད་བྱང་ཨ་རི་ཁྱོན་ཡོངས་དང་བྱུང་བ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་བར་རྒྱ་ཆེ་ཞིག་མཉམ་རུབ་ཀྱི་ལས་ཀ་བྱེད་ཡག་གི་ད་འཆར་གཞི་དང་དེ་འདྲའི་མང་པོ་ཞིག་སྒང་ལ་ཡ་གོ་བསྡུར་བྱེད་ཡག་གོ་བྱུང་བ་རེད། ཨ་ནི་དོན་གཅོད་གཙོས་པའི་ལས་བྱེད་རེད། ཨ་ནི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་གི་རྒྱུན་ལས་ད་ལྟ་ལས་ཐོག་རེད། ཟུར་པ་རྣམ་པ་ཚོ་ད་ལོ་མང་པོ་ཅིག་རིང་ག་ལ་ཡ་སྐུ་ལས་བསྐྱོན་ཡོད་རེད། ད་རིང་སྤྱིར་བཏང་ངས་དེ་གནས་ཚུལ་ག་རེ་ཆགས་ཡོད་མེད་འདས་པའི་ལོ་གཉིས་ནང་ལོགས་ལ་ཁྱེད་རང་ཚོ་རྒྱུན་ལས་ནང་ལ་བཀའ་མོལ་ག་རེ་བྱུང་ཡོད་མེད་ད་དེ་ཚོ་ངས་གོ་ཡག་གི་གོ་སྐབས་དེ་འདྲ་བྱུང་མ་སོང་། དེ་ཡིན་ནའི་ད་རིང་ཚོགས་གཙོའི་གི་གསུང་བབ་དེ་ལ་བལྟས་པ་ཡིན་ན་ཏོག་ཙམ་ཞིག་སྐུ་ངལ་འཕྲད་མེད་འགྲོ་བསམ་བསམ་འདྲ་ཞིག་འདི་ཞལ་རས་ནག་པོ་ཁྱེད་རང་གཅིག་པོ་མ་རེད། ང་ཡང་ནག་པོ་རེད། ཅིག་གལ་ཡོད་མ་རེད། ད་ཡིན་ནའི་ང་ཚོ་ཁོ་ལས་ཀ་བྱེད་པའི་སྐབས་ལས་ཀ་བྱས་པ་རེད། ལས་ཀ་བྱེད་མཁན་ཚོའི་མི་སྤྱི་པའི་གི་བསམ་བློ་བཏང་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་སྒེར་ལ་ཁེ་ཕན་ཅིག་ཡོང་ན་བསམ་ནས་ ཨ་ནི་གླ་ཆ་མེད་པ་གོ་སྐབས་རྒྱུ་བཟས་དགོས་ཡག་གི་ལས་ཀ་དེ་ཚོ་ལས་སླ་པོ་ཅིག་བྱེད་མཁན་ཁག་པོ་རེད་བ། ཨ་ནི་ད་ལྟ་བར་དུ་གནང་མཁན་གནང་ཚར་མཁན་ཚོ་རེད། མ་འོངས་པའི་འགན་བཞེས་དགོས་ཐུག་མདོག་ཁ་པོ་རེད། ཨ་ནི་ད་ལྟ་གནང་བཞིན་པ་ཚོ་ཡིན་པ་ཡིན་ནའི་རེད། ད་ད་ལྟ་དེའི་རྒྱུན་ལས་གསར་རྙིང་གི་འགྱུར་བ་ཐེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱུན་ལས་གསར་པ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོག་གིས་གདོང་ལེན་མ་བྱེད་རང་བྱེད་རེད། ང་ཚོ་ཚོགས་པ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ནང་ཡིན་ནའི་རེད། ག་འདྲས་ཡིན་ནའི་ཨ་ནི་གནས་སྟངས་ལ་འགྱུར་བ་འགྲོ་གི་རེད། གནས་སྟངས་ལ་འགྱུར་བ་འགྲོ་གི་རེད། གནས་སྟངས་འགྱུར་བ་འགྲོ་གི་འགྲོ་གི་ཡང་བཟང་ཕྱོགས་འགྱུར་བ་ཡོང་གི་རེད། མཚམས་མཚམས་ངན་ཕྱོགས་བར་ཆད་དེ་འདྲའི་འཕྲད་ཀྱི་རེད། ཡིན་ནའི་འདི་ཚང་མ་ལོག་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་དགོས་རེད་མ་གཏོགས་ཅིག་ང་ཚོ་དཀའ་ངལ་ཅི་ཡང་མེད་པའི་གི་གནས་སྟངས་ཅིག་ཕལ་ཆེར་ཕལ་ཆེར་ཆགས་ཡ་ཁག་པོ་རེད་ད། མིའི་སྤྱི་ཚོགས་ཟེར་མཁན་འདི། ངས་ནམ་རྒྱུན་ནས་ཞུ་བསྡད་ཡོད་པ་ནང་བཞིན་མི་དུང་ཕྱུར་80་ཐམ་པ་ཡོད་རེད། གཟུགས་མི་འདྲ་དུང་ཕྱུར་80་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་ཐུགས་རེ་གནང་བ་ནང་བཞིན་བྱས་ནས་གང་ལྟར་སྒྲིག་འཛུགས་འདི་དཔེ་གལ་ཆེན་པོ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་སྐད་ཆ་བཤད་དུས་ཙམ་པ་རྨང་གཞི་ནས་བརྩིས་ཡོང་དུས་ཨ་ནི་ས་གནས་སོ་སོ་ནས་ཡར་ཡོང་དགོས་རེད་པ། ས་གནས་སོ་སོ་སོའི་གི་སྒྲིག་འཛུགས་དེ་ག་ག་ཞིག་ཚགས་ཚུད་པོ་བྱུང་བ་ཡིན་ནའི་དེ་སྒང་ལ་དཀའ་ངལ་མ་འཕྲད་ཡ་དང་། ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་རྡོག་ལ་སྤུངས་ཐུབ་ཡ་གི་རེ་བ་དེ་དེ་ནས་ཡོང་གི་ཡོད་རེད་མ་གཏོགས་ས་གནས་ལ་དཀའ་ངལ་བཟོས་བསྡད་པ་ཡིན་ནའི་དེ་དཀའ་ངལ་སེལ་ཡ་ཁོ་རང་ལ་དུས་ཚོད་ཞེ་པོ་ཅིག་འགོར་བསྡད་ཀྱི་འདུག་ང་རང་ཚོ་ནང་ཁུལ་གྱི་དཀའ་ངལ་སེལ་བསྡད་ཡ། བྱས་ཙང་སྤྱི་བཏང་གི་མིའི་གདོང་ལེན་བྱེད་དགོས་ཡ་མང་པོ་བྱུང་ཡོད་ཀྱི་རེད་དེ། གདོང་ལེན་བྱས་པ་ཡིན་ན་ད་དུང་བྲོ་བ་ཆེ་ཡ་འགྲོ་གི་ཡོད་རེད། དངོས་གནས་བྱས་ན། ལས་ཀ་དེ་གཅིག་གྲུབ་སོང་བསམ་ནས་འདུག་ཟིན་དུས། ཐུགས་ཕམ་བཅས་གནང་དགོས་ཡ་ཡོད་མ་རེད། ཡང་དེ་ཚོ་ཞབས་ཞུ་བ་རེད། ཞབས་ཞུ་བ་དེ་ཚོ་རྗེས་སུ་ཡི་རང་རེད། ཨ་ནི་ང་ཚོ་གཞན་པ་ང་ཚོ་ཕར་ཚུར་གཅིག་གཅིག་ནས་སུ་གཅིག་ལ་ཡིད་ཆེས་ས་གང་ཡང་ཡོད་མ་རེད། ཚང་མ་ལོག་གནས་སྟངས་གཅིག་པ་རེད། བཙན་བྱོལ་བ་རེད། དེ་ཡིན་དུས་ཙམ་པ་སོ་སོ་སོའི་གི་ལས་འགན་ཡིན་བསམ་བྱས་བསྒྲུབས་པ་ཡིན་ན། ཨ་ནི་ད་ག་རང་གིས་འགྲིག་བསྡད་ཀྱི་རེད། ང་ཚོ་འཁོན་འཛིན་བྱེད་དགོས་ཡ་ཡོད་མ་རེད། ལས་ཀ་བྱེད་པའི་སྐབས་ལ་བཤད་རེས་ཐུབ་ན་ཐུབ་པ་རེད། རྒྱུ་མཚན་ཡོད་དང་མེད་སྐབས་དེ་དུས་ཙམ་པ་བལྟས་བྱས་འགྲོ་ཡ་རེད། ཨ་ནི་དེ་ཚར་བའི་རྗེས་ལ་འཁོན་འཛིན་བྱེད་ན་ཆོ་ཡོད་མ་རེད་བ། སྔོན་མ་དེ་འདྲས་བྱས་སོང་། གཅིག་བྱས་སོང་། གཉིས་བྱས་སོང་ཟེར་བ་ནི་འདིའི་བསམ་བློའི་ནང་བཞག་བྱས་བྱས་པ་ཡིན་ན་དེ་མི་ཚེ་ཐུང་ཐུང་འདིའི་ནང་ལོགས་ལ་ག་ཚོད་བར་དུ་འཁོན་འཛིན་བྱས་བསྡད་བསྡད་ཀྱི་ཡིན། མི་ཚེ་ལྷག་མ་དེ་མ་སྐྱིད་པ་བྱས་བསྡད་བསྡད་ན་ཆོ་ས་ག་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ནི་རྒྱུན་ལས་རྣམ་པ་ཚོས་དཀའ་ལས་ཞེ་པོ་ཞིག་བསྐྱོན་ཡོད་རེད་ད། ལས་ཟུར་ཚང་མ་ལ་སྐུ་ལས་བསྐྱོན་ཡོད་རེད། ཨ་ནི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་མཐུན་འགྱུར་མེད་པ་རྒྱུན་ལས་ཀྱི་ལས་ཀ་ཚགས་ཚུད་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ལ་ནི་ཤེས་ཡོན་ཡོད་མཁན་དང་ཉམས་མྱོང་ཡོད་མཁན་ཤ་སྟག་རེད། ཨ་ནི་རྣམ་པ་ཚང་མ་ལ་ཡ་ད་རིང་ངས་བཀའ་ཤག་སྐབས་17་པའི་ཚབ་བྱས་བྱས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་འདུག་ཞུ་ཡ་ཡིན། འཚམས་འདྲི་ཁོ་རང་མ་ཞུ་སྔོན་ནས་རིང་པོ་ཞིག་ཆགས་འདུག་ཟེར། ད་ནང་དོན་ནི་ད་རྒྱུན་དུ་ནས་ཞུ་བསྡད་ཡ་དེ་མ་གཏོགས་ཅིག་ཞིབ་པོ་ཞིབ་པོ་གསར་པ་ཞུ་ཡ་ཁག་པོ་རེད། ད་རིང་འདིའི་ཚུར་བཅར་དགོས་ཡ་གི་དོན་དག་གཙོ་བོ་འགྲོ་དེ། ཨ་རིའི་གཞུང་གི་རོགས་དངུལ་དང་འབྲེལ་བའི་ཐོག་ནས་ཡིན། སྤྱི་བཏང་གི་ལས་གཞི་མང་པོ་གཞན་པ་འགྲོ་བསྡད་ཀྱི་ཡོད་དེ་ཕལ་ཆེར་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ད་2024་ལ་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡག་གི་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་བྱས་ཟིན་པའི་རྗེས་ལ། ད་ང་རང་ཚོ་ནང་ལོགས་ལ་བཀའ་མོལ་མང་པོ་ཞིག་བྱུང་བ་རེད། ད་འདིའི་རྗེས་ལ་ང་ཚོ་ཨ་རིའི་གྲོས་ཚོགས་དང་ཨ་རིའི་གཞུང་ལ་ཡང་ང་ཚོ་ག་རེ་ཞུ་དགོས་ཀྱི་རེད་ཟེར་ཡག་དེ་དང་། ཨ་ནི་ང་རང་ཚོའི་གི་གྲོས་ཚོགས་ཀྱི་གྲོགས་པོ་ཚོའི་ནང་ལོགས་ལ་ཡང་ང་ཚོ་ལ་དུས་རྒྱུན་དུ་ནས་སློབ་གསོ་རྒྱབ་རྒྱུ་གཅིག་དེ། ཨ་རིའི་གྲོས་ཚོགས་དེ་ག་དུས་ནས་བོད་སྒང་གཅིག་བྱས་བཅུག་དགོས་རེད་ད། ཁོང་ཚོ་བི་ཟི་བཞག་དགོས་རེད། ཁོང་ཚོ་བོད་སྒང་ལ་ཡང་བྱ་དགོས་ཟེར། ང་ཚོའི་དེ་ད་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་ནི་ང་ཚོ་གཞན་པ་གོ་བསྡུར་བྱེད་དགོས་ཡ་ཕྱི་དྲིལ་ལས་ཁུངས་འབྲེལ་ཡོད་རེད། ཨ་ནི་བཀའ་ཤག་ལ་ཡང་ལམ་སྟོན་ཞུ་དགོས་ཡ་དང་། ཡང་མིན་ན་བཀའ་ཤག་ནས་མར་ལམ་སྟོན་སྤྲད་ཡ་ཡིན་ནའི་རེད། ག་རེ་ཡིན་ནའི་འདི་གའི་ཚང་མ་ལོག་གང་ལྟར་ཕར་ཚུར་གོ་བསྡུར་ཡག་པོ་ཅིག་བྱས་བྱས། ཨ་ནི་གྲོས་ཚོགས་འཐུས་མི་གྲོགས་པོ་ཚོ་འགན་གཙོ་བོ་བཞེས་ནས། གཙོ་བོ་ཁོང་ཚོས་བཞེས་དགོས་པ། ཁོང་ཚོས་མ་བཞེས་ན་ང་ཚོས་ག་ཚོད་འགུལ་སྐྱོད་བརྒྱབ་པ་ཡིན་ནའི་ཕན་ཐོགས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོང་ཚོས་འགན་བཞེས། ཨ་ནི་གྲོས་ཚོགས་ནང་ལོགས་ལ་ང་ཚོ་གྲོགས་པོ་མང་པོ་ཡོད་རེད། གྲོས་ཚོགས་ཕྱི་ལོགས་ལ་གྲོགས་པོ་མང་པོ་ཡོད་རེད། ཚང་མ་ལོག་ཧུ་རུ་ཧུ་རུ་བྱས་བྱས། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་མཐུན་གྱི་གནས་བབ་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་ཁྲིམས་འཆར་ཅིག་འདུག་བྱས་ནས་ཉེ་ཆར་ད་མེ་ཀོལ་དང་མེ་གྷ་ཝན་གྱིས་ཅིག་བཏོན་ཡོད་རེད། དེ་ནང་བཞིན་བྱས་ནས་མང་པོ་སེ་ནེཊ་ནང་ལོགས་ལ་གྲོས་ཚོགས་གོང་མ་ནང་ལོགས་ལ་བཏོན་དགོས་ཡ་དང་། ཨ་ནི་འདས་པའི་ཉམས་མྱོང་ལ་བལྟས་པ་ཡིན་ན་ང་ཚོ་Resolve Tibet Act དེ་ལས་ལོ་2་དང་ལོ་2་ལྷག་ཙམ་འགོར་བ་རེད་བ། དེ་ཡིན་དུས་ད་ལྟ་ཁྲིམས་འཆར་གསར་པ་དེ་ཚོ་ཡིན་ནའི་གཏན་འབེབས་བྱས་ལ་ཡ་བརྒྱུད་རིམ་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཚོའི་བརྒྱུད་རིམ་འདི་ག་བ་ག་བ་སླེབས་ཀྱི་འདུག་ང་ཚོ་ས་ཆ་ས་ཆ་ག་བ་སླེབས་པ་ཡིན་ནའི་མང་ཚོགས་ལ་ཡ་དེ་འདྲས་ཅིག་ལ་སླེབས་བསྡད་ཡོད་ད་ཟེར་ནས་སྔས་མ་ཡིན་ང་ཚོ་འདུག་སེ་འགྲེལ་བཤད་རྒྱག་ནས་ཕྱིན་པ་ཡིན། འདི་ང་ཚོས་ལས་ཀ་བྱེད་ཀྱི་ཡོད་པའི་ངོ་མའི་གི་སྐད་ཆ་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་གང་བྱེད་ཀྱི་ཡོད་པ་དང་། གང་བྱེད་བཞིན་པ་དེའི་དེ་གི་འགྲོ་ལུགས་འགྲོ་སྟངས་དེ་ག་འདྲས་རེད་འདུག་མང་ཚོགས་ཀྱིས་ཤེས་པ་ཡིན་ན། དཔེར་ན་ཁ་ཤས་ཀྱིས་བསམ་སྲིད་ཀྱི་རེད་པ། ཨ་མི་རི་ཀའི་ནང་ལོགས་ལ་ཁྲིམས་ཅིག་གཏན་འབེབས་བྱེད་དགོས་ན་ལས་སླ་པོ་ཞེ་པོ་ཅིག་ཡིན་གྱི་རེད་བསམ་དང་། ཟླ་བ་5་6་ནང་ཚར་སྲིད་ཀྱི་རེད། དེ་འདྲས་དགོངས་མ་སྲིད་པ་མ་རེད་པ། དེ་འདྲའི་ལས་སླ་པོ་ཡོད་མ་རེད་པ། གྲོས་ཚོགས་འོག་མ་ཨ་ལས་གྲོས་ཚོགས་འོག་མའི་གི་སྡིངས་ཆ་ཁོ་རང་ནང་མ་སླེབས་སྔོན་ནས་ཚོགས་ཆུང་མང་པོ་ཅིག་བརྒྱུད་དགོས་ཀྱི་ཡོད་རེད། ཚོགས་ཆུང་འདི་ག་བརྒྱུད་ནས་གྲོས་ཚོགས་འོག་མ་གྲོས་ཚོགས་གོང་མ་ཡང་གྲོས་ཚོགས་གོང་འོག་གཉིས་ཚུར་བསྒྲིལ། ཨ་ནི་གཞི་ནས་སྲིད་འཛིན་གྱི་མདུན་ཅོག་ལ་ཡང་མཚན་རྟགས་བཀོད་ཡག་ཆེད་དུ་འགྲོ་དགོས་ཀྱི་ཡོད་དུས། དེའི་གཅིག་རེད། ད་ནང་བཞིན་བྱས་ནས་ད་ལྟ་China Select Committee གི་སྣེ་ཁྲིད་མཁན་གྱི་མུ་ལི་ན་དང་ཁོ་ཚོ་ཁྲིད་མཁན་ཁག་ཅིག་གིས་Tibetan Atrocities Determination Act ལབ་ནས་བོད་ལ་ཡང་གདུག་རྩུབ་བཏང་ཡ་དེའི་གི་ད་ཐག་གཅོད་དང་ངོས་འཛིན་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་གས་དེ་ཨ་ནི་མི་རིགས་རྩ་གཏོར་གྱི་སྲིད་བྱུས་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། Genocide ཟེར་ཡ་དང་ཨ་ནི་Crime Against Humanity ཟེར་ཡ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད་ཟེར་ཡ་དེ་ཚོའི་སྒང་ལ་ཁོ་རང་ཚོ་རང་གིས་འགན་བཞེས་ནས་ཨ་ནི་ཁྲིམས་འཆར་ཅིག་འདུག་སེ་བཏོན་གནང་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ཞུ་སྐུལ་མི་དགོས་པའི་ཐོག་ནས་ཁོ་རང་ཚོ་གིས་གལ་ཆེན་པོ་ག་པར་ཞིག་བརྩི་གི་ཡོད་མེད་དེ་དེ་ནས་ཅིག་སྒྲུབ་ཐུབ་ཡ་རེད་བསམ་གྱི་འདུག་ཡིན་ནའི་དེ་ཚོའི་ཐོག་ལ་ང་ཚོ་ད་ལྟའི་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་ཡ་འདུག་སེ་ཡོང་གི་རེད། ད་དེ་གས་དེ་ང་ཚོ་དུས་དང་བསྟུན་བྱས། དཔེར་ན་ད་ལོ་ཕྱི་ཟླ་6་པའི་གི་ནང་ལ་ཡང་རྒྱུན་དུ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་འགན་བཞེས་ནས་ཨ་ནི་ཞུ་གཏུག་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ད་འདས་པའི་ལོ་ཁ་ཤས་རིང་ག་ལ་ཡང་དོན་གཅོད་ལས་ཁུངས་ཀྱིས་འདི་ལ་ཡང་མཐུན་རྐྱེན་སྦྱར་དགོས་ཡ་དང་རོགས་སྐྱོར་བྱེད་དགོས་ཡ་ཚང་མ་ལོག་བྱས་བྱས། ཨ་ནི་ད་ཨ་རིའི་ནང་ལོགས་དངོས་གནས་དཔེ་མཚོན་འོས་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལོ་འདྲ་བོ་ཕྱིན་པ་ཡིན་ནའི་200་ལྷག་ས་ཁུལ་ཚང་མ་ལོག་ནས་དེའི་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱས་བྱས། འདི་ཚོ་ད་ང་ཚོ་མ་འོངས་པའི་གི་རྩ་བ་བཙུགས་ཡ་ཡིན་ནའི་རེད། མ་འོངས་པའི་གི་སྲ་བརྟན་བཟོ་ཡ་ཡིན་ནའི་རེད། འདི་ཚོའི་གི་ཁ་ཕྱོགས་དེ་སྒང་ལ་མི་རབས་གསར་པ་ལ་ཡང་འགན་སྤྲད་བྱས་འགྲོ་ཡ་འདི་ང་ཚོ་ལས་གཞི་སྔས་མ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཀོད་བཞག་པ་འདི་ང་ཚོས་རྗེས་སུ་ཡི་རང་ཞུ་གི་ཡོད། ད་འདི་ནང་བཞིན་བྱས་ནས་ད་དེང་སང་ང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཚོ་ཡིན་ནའི་རྒྱལ་ཁབ་གཞན་པ་ནང་ལོགས་ལ་ཁེ་ན་ཌ་ལ་འདུག་སེ་འགོ་བཙུགས་ཚར་བ་རེད། ཁ་སང་ང་ཉེ་ཆར་འཇར་མ་ནི་ཕྱིན་པའི་སྐབས་ལ་ཁྱེད་རང་ཚོ་བོད་དོན་ཞུ་གཏུག་ལས་འགུལ་དང་ཅིག་ལོ་བི་ཌེ་འདི་ཞུ་གཏུག་ཉིན་མོ་ཚོ་བྱེད་ཀྱི་ཡོད་རེད་པས་ཞུས་ཟེར་བ་ཡོད་མ་རེད་ཟེར་གྱི་འདུག་འཇར་མ་ནི་ཁྱོན་ཡོངས་ནས་ཕལ་ཆེར་དང་བླངས་བོད་དོན་ཞུ་གཏུག་ནང་ད་ལྟ་ཞུགས་མཁན་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད་ཟེར། ད་དེ་འགྲིག་གི་ཡོད་མ་རེད། འཇར་མ་ནི་ནང་བོད་པ་ཞུགས་མཁན་ཐོན་མཁན་གྱི་ཉུང་མཐར་ཡོད་རེད། ས་ཁུལ་དྲུག་བདུན་ཅིག་ལ་ཡོད་རེད། ད་དེ་ཚོ་ཕྲན་ཁ་དེ་དང་བླངས་ཞུ་གཏུག་ནང་འཛུལ་བྱས་འབར་ལིན་ལ་ཡང་སོ་སོ་སོའི་གྲོས་ཚོགས་འཐུས་མི་དེ་གའི་དེ་ལ་ཞུ་གཏུག་བྱེད་པར་ཕྱིན་པ་ཡིན་ན། དེ་ཚོ་ཕྲན་ཁ་དེ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཐུབ་ཀྱི་འདུག་བ། དེ་ང་ཚོ་ཉམས་མྱོང་གི་ཐོག་ནས་ཞུ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་དེ་ཚོ་ཕྲན་ཁ་དེ་ཕར་རྒྱ་ཆེ་རུ་ཅིག་བྱེད་ཐུབ་ཡ་དེ་ཚོ་མི་མང་གིས་སེམས་ཁུར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་གི་ནུས་པ་མཉམ་སྤུངས་བཅས་ཆགས་ཀྱི་ཡོད་རེད། ད་མ་འོངས་པ་ཡིན་པ་ཡིན་ནའི་ད་རིང་གི་ཞུ་གཏུག་སྐབས་དེ་ཚོ་ལ་ཞུ་དགོས་ཡ་དེ་ག་ཚང་མ་ལོ་ག་རེ་ག་རེ་ཞུ་དགོས་ཀྱི་ཡོད་མེད་ཆ་ཚང་བྱས་བྱས་སློབ་སྦྱོང་སྤྲད་བྱས་འདུག་བཞིན་ཕྱིན་པ་རེད། ཨ་ནི་མ་འོངས་པ་ཡིན་ནའི་ད་ལྟ་ང་ཚོ་ཁྲིམས་ཡིག་འདི་ཚོ་སྒང་ལ་ཡང་ལས་ཀ་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། ཡོང་པའི་སྐབས་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་འགན་བཞེས་ཡ་དང་། དེ་ཚོགས་གཙོ་བཞུགས་ས་ཞིག་མི་འདུག་ཅིག་བཞུགས་དེ་འདྲ་མ་བྱེད་ད། ཁྱེད་རང་ཕ་གིར་བཞེངས་བཞུགས་རོགས། ད་ཡང་ང་ལོ་ཡར་སླེབས་ཡོད་ཟེར་ག་ན་ཡང་། འདུག་བྱས་ནས་གང་ལྟར་ད། སྔས་མ་སྐུ་ཟླའི་གི་ཁྲིམས་ཡིག་དེ་ང་ཚོ་ནུས་པ་མཉམ་དུ་སྤུངས་ནས་གྲུབ་འབྲས་ཐོན་པ་རེད་བ། དེ་ནི་མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་གྲུབ་འབྲས་ག་རེ་ཐོན་པ་ཡིན་ནའི་ནུས་པ་མཉམ་དུ་སྤུངས་ནས། ཨ་ནི་མང་ཚོགས་དང་བོད་དོན་རྒྱབ་སྐྱོར་བྱེད་མཁན་དང་སྒྲིག་འཛུགས་དང་། བོད་མིའི་སྒྲིག་འཛུགས་དང་ཚང་མ་ནུས་པ་མཉམ་དུ་སྤུངས་ཐུབ་པ་ཡིན་ན་ང་ཚོ་དོན་དག་ཏན་ཏན་འགྲུབ་ཐུབ་རེད་ཟེར་ནས། འོ་འདི་ད་ཞུ་ཡ་གཅིག་རེད། ད་ད་ལྟ་སྐབས་སུ་བབས་པའི་ང་ཚོ་དེ་ཡོང་དགོས་ཡ་འདི། ད་གང་ལྟར་མང་ཚོགས་ནང་ལ་འདི་སྐོར་དེ་ཤེས་ཡག་གི་འདོད་པ་ནི་ཡོད་རེད། ང་ཚོ་ཞེ་པོ་ཅིག་གི་འབད་དགོས་ཡ་ནི་ཅིག་འདོད་པ་འདི་གལ་མ་རེད། དེ་ཡིན་དུས་ནམ་རྒྱུན་ཡིན་ན་ང་ཚོ་ཕྱི་ཟླ་7་པ་ནས་ཨ་ནི་ཨ་རིའི་རོགས་དངུལ་སྒང་ལ་ཡ་སྔོན་རྩིས་བཟོ་ཡ་དེ་འགོ་བཙུགས་ཀྱི་ཡོད་རེད། རྡ་རམ་ས་ལ་ནས་འགོ་བཙུགས། ཨ་ནི་དེ་ཨ་མི་རི་ཀའི་ནང་ལོགས་ལ་སྒྲིག་འཛུགས་སུ་ཡིན་པ་ཡིན་ནའི་Prime Recipient དེ་Tibet Fund ཡིན་ནའི་NDI སུ་ཡིན་པ་ཡིན་ནའི་དེ་མཉམ་དུ་ང་ཚོ་ལས་གཞི་ཚང་མ་ལོ་འགོ་རེ་བཙུགས་བྱས། ཨ་ནི་ཕྱི་ཟླ་10་པའི་ཚེས་1་ནས་ལག་བསྟར་བྱེད་ཡག་གི་གྲ་སྒྲིག་འདྲ་བོ་ཅིག་ཆ་ཚང་བྱེད་ཀྱི་ཡོད་རེད། ད་ད་ལྟ་ཕྱི་ཟླ་6་པ་ཟིན་པ་རེད། ཕྱི་ཟླ་7་པ་སླེབས་རྒྱུ་རེད། དེ་ཡིན་ནའི་ད་ལྟ་ང་ཚོ་ཏོག་ཙམ་ཁ་གསལ་པོ་ཡོད་མ་རེད། ལས་གཞི་ག་རེ་སྒང་ལ་ཡང་། ཨ་ནི་ཨ་མི་རི་ཀའི་རོགས་དངུལ་ག་རེ་བེད་སྤྱོད་བཏང་པ་ཡིན་ནའི་འདི་ལ་འགྲེལ་བཤད་འདི་ཨ་མི་རི་ཀའི་ཁེ་ཕན་དང་འགྲེལ་བཤད་རྒྱག་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ལས་གཞི་ག་རེ་སྒང་ལ་ཡང་ད་ལྟའི་སྲིད་གཞུང་གི་འདོད་པ་ཆེ་ཡ་ཡོད་པ་དང་། དེ་ཚོ་དང་བསྟུན་ནས་ཨ་ནི་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་དུས། དེ་ཚོའི་ཐོག་ལ་ད་གསལ་ཆ་ཏོག་ཙམ་ཡོང་ཡ་དང་། ཨ་ནི་2026་ད་ལྟ་བཀའ་འཁྲོལ་ཐོབ་ཟིན་པའི་གི་བོད་ནང་ལོགས་ལ་ས་ཡ་10་དང་། ཨ་ནི་བཙན་བྱོལ་ནང་ལ་ཡང་ས་ཡ་13། ཨ་མི་རི་ཀའི་ཌོ་ལར་ས་ཡ་13་ཡོད་པ་འདི་ཨ་ནི་ བེད་སྤྱོད་བཏང་སྟངས་ཀྱི་ཐོག་ལ་2026གི་སྔོན་རྩིས་ཀྱི་ཁྲིམས་ཡིག་འདིའི་ནང་ལོགས་ལ་ཐ་སྙད་སྔས་མ་དང་མ་འདྲ་བ་དེ་འདྲ་ཏོག་ཙམ་ཡོད་རེད། སྔས་མ་ཡིན་པ་ཡིན་ན་དངུལ་བེད་སྤྱོད་བཏང་ཡ་དེ་ལྷོ་ཨེ་ཤི་ཡ་ནང་ལོགས་ལ། དེ་ལབ་དུས་ཙམ་པ་ང་ཚོ་བཙན་བྱོལ་བོད་མི་ཡོད་ས་དེ་རྒྱ་གར་དང་བལ་ཡུལ་ཆགས་བསྡད་ཀྱི་ཡོད་དུས་བེད་སྤྱོད་བཏང་ས་མང་ཆེ་བ་དེ་རྒྱ་གར་དང་བལ་ཡུལ་མ་གཏོགས་ཅིག་གི་ཨ་རིའི་རོགས་དངུལ་དེ་དེའི་ཕྱི་ལོགས་ལ་བེད་སྤྱོད་བཏང་ཆོག་མེད་པའི་གི་གནས་སྟངས་ཅིག་ཡོད་རེད། ད་ད་ལྟ་2026གི་ཚིག་སྦྱོར་འདིའི་ནང་ལོགས་ལ་ཡང་ཨ་ནི་Reaching out to capitals around the world ཟེར་ཡ་འཛམ་བུ་གླིང་གི་ཨ་ནི་རྒྱལ་ཁབ་ཀྱི་རྒྱལ་ས་ཁག་ལ་ཡང་སྙོབ་ཐུབ་ཡ་ཟེར་ཡ་དེ་འདྲ་བྱེད་དུས་ཁོ་རང་བཞིན་གྱི་རྒྱལ་སྤྱིའི་ངོ་བོ་ཅིག་ཐོན་ཡོད་ཡ་དང་ང་ཚོ་གཞོན་སྐྱེས་ཀྱི་འགོ་ཁྲིད་དང་ཨ་ནི་ཞུ་གཏུག་ཟེར་ཡ་དང་དེ་ཚོའི་རིགས་མང་པོ་ཅིག་འདི་ནང་འཁོད་བསྡད་ཡོད་དུས་ཨ་ནི་ང་ཚོའི་གལ་སྲིད་ཕ་གིའི་གྲོས་ཚོགས་ཀྱི་དགོངས་པ་ལ་ཡོད་པ་ནང་བཞིན་བྱས་ནས་འཛིན་སྐྱོང་ངོས་ནས་དངུལ་འདི་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ང་ཚོ་དངུལ་གཏོང་སའི་གི་གོ་ཡུལ་འདྲ་བོ་དེ་ཏོག་ཙམ་ཆེ་རུ་ཕྱིན་ཡོད་པའི་གི་རྣམ་པ་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་ད་རིང་འདི་ནང་ལོགས་ལ་ཡང་ཁྲིམས་ཡིག་འདིའི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་འདི་ད་ང་ཚོ་སྐུ་འདས་ཀྱི་ཁྲིམས་ཡིག་འདི་བཞག་ཚར་བའི་རྗེས་ལ་ཡང་ཨ་ནི་གོམ་པ་ཆུང་ཆུང་ཅིག་སྒང་ལ་བརྒྱབ་པ་རེད། ད་ངས་གོམ་པ་ཆུང་ཆུང་ལབ་བསྡད་ཀྱི་ཡོད། ག་རེ་ཟེར་ན་ང་ཚོ་ཕུགས་དམིགས་ཡིན་ཟེར་བ་ཡིན་ན་ཁོ་གོམ་པ་ཆུང་ཆུང་ཆགས་འགྲོ་གི་འདུག་ཁ་ཅིག་གིས་འདི་གོམ་པ་ཆུང་ཆུང་རྩ་བ་ཉིད་ནས་མ་རེད། ད་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡང་བཙན་བྱོལ་བོད་གཞུང་ཟེར་ཡ་ཚིག་འདི་ཐེངས་མ་དང་པོ་སླེབས་ཡོང་དུས་འདི་གནད་འགག་ཆེན་པོ་ཞེ་དྲག་རེད་ཟེར། ད་གནད་འགག་དེ་ཆེན་པོ་རེད་དེ་ཡིན་ནའི་ང་ཚོས་འདི་ཁོ་དོན་དག་ཆ་ཚང་ཞིག་སྒྲུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་འདི་གི་ཡང་ཨ་ནི་ང་ཚོ་ལ་གོ་བ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན་ཨ་རིའི་གཞུང་གིས་བོད་མིའི་སྒྲིག་འཛུགས་ལ་ཡང་དངུལ་ཐད་ཀར་སྤྲད་ཆོག་ཡག་གི་ལམ་ཁ་དེ་ཕྱེ་ཡོད་ཟེར་ནས་དེ་འདྲ་ཞིག་གསུང་གི་ཡོད་རེད། དེ་ཡིན་དུས་ད་མ་འོངས་པ་དེ་ཚོ་ཐད་ཀར་ང་ཚོས་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡང་ཐད་ཀར་ལེན་པ་ཡིན་ན་ང་ཚོར་མིའི་ནུས་པ་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ཐད་ཀར་ལེན་པ་ཡིན་ན་ཨ་མི་རི་ཀའི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་ཚང་མ་ལོ་ཏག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 ་ཕུལ་ཐུབ་དགོས་རེད་པ། དེ་ཡང་ཕུལ་ཐུབ་ཡ་གི་ང་ཚོ་ད་ལྟ་མིའི་ནུས་པ་ཏག་ཏག་ཡོད་རེད་ཡོད་མ་རེད། ག་རེ་ཟེར་ང་ཚོའི་ལས་བྱེད་དེ་གའི་ཚང་མ་ལོ་གནས་སྤོས་བཏང་འགྲོ་གི་ཡོད་རེད་པ། ད་ལྟ་དེ་ལས་ཀ་བྱེད་འདི་ལ་ཡག་པོ་ཨོ་ཆགས་སོང་ཡང་ལས་ཁུངས་གཞན་པ་ཅིག་ལ་གནས་སྤོས་བཏང་བྱུང་ཡང་འདི་གོ་མ་ཆོད་པ་བྱེད། གཞུག་མ་ཡང་ཨ་རིའི་ཁྲིམས་སྒྲིག་དང་གཞི་བཟུང་ཁོ་ཚོའི་དགོས་མཁོ་གཞི་བཟུང་བྱས་ནས་ང་ཚོས་བྱེད་མ་ཐུབ་པ་ཡིན་ན་ཡང་དེའི་རྐྱེན་བྱས་ནས་རོགས་དངུལ་ལ་ཡང་དོ་ཕོག་འགྲོ་ཡག་གི་ཉེན་ཁ་དེ་ཚོ་ཡོད་དེ་དུས་ང་ཚོ་ཡིན་ནའི་གཟབ་གཟབ་བྱས་ནས་ག་ཚོད་ཞིག་དང་པོ་ང་ཚོས་ལག་པ་འཆང་ཐུབ་ས་རེད། དེ་ནས་རིམ་པས་རིམ་པས་རིམ་པས་མར་བྱས་བྱས་མང་དུ་མང་དུ་བོད་མིའི་སྒྲིག་འཛུགས་ཐད་ཀར་ལེན་ཐུབ་ཡག་གི་ལམ་ཁ་འདྲ་པོ་དེ་ག་འདྲས་ཆགས་ས་རེད། འོ་དེ་འདྲས་ཀྱི་ངོ་བོ་འདྲ་པོ་ཅིག་ལྟ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་དེ་སླེབས་ནས་གསལ་པོ་གཅིག་ག་རེ་ཆགས་སོང་ཟེར་བ་ཡིན་ན། 2024གི་ལོ་ལ་དངུལ་གཅིག་ལྷག་བསྡད་ཤག་འདི་ང་ཚོ་སྔོན་ལ་ཤེས་ཀྱི་ཡོད་མ་རེད། གྲོས་ཚོགས་ཀྱི་སྔོན་རྩིས་ཚོགས་པ་སྔོན་རྩིས་ཚོགས་ཆུང་ཚོ་གིས་མཁྱེན་གྱི་མི་འདུག་ད་ད་རིང་ང་ཚོ་འདི་ང་ཚོ་སྔོན་ནས་དོན་གཅོད་དང་བོད་དོན་ལས་ཁུངས་ཁག་ཧ་གོ་བསྡད་ཤག་ཡིན་ནའི་འདི་གའི་ཚང་མ་ལོ་དངོས་ཡིན་དང་མིན་ང་ཚོས་རྩད་གཅོད་བྱས་པ་ཡིན། འདི་དངོས་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡང་འདིའི་དངུལ་འདི་ད་སྔོན་ལ་བེད་སྤྱོད་བཏང་ཡ་བཟོ་འདྲ་ཞིག་བྱས། ཡང་2024གི་དངུལ་བེད་སྤྱོད་བཏང་དགོས་དུས་2024གི་སྔོན་རྩིས་ནང་ལོགས་ལ་དངུལ་བེད་སྤྱོད་བཏང་སྟངས་ཀྱི་ཐ་སྙད་ག་རེ་ཚིག་སྦྱོར་ག་རེ་ཡོད་མེད་དོན་དག་ག་རེ་ག་རེ་ཡིན་མེད་འདི་གའི་དེ་བསྟུན་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་2026ནང་ལོགས་ནས་ག་ཚོད་ཞིག་དངོས་སུ་ལག་བསྟར་སྒང་ལ་ཨ་ནི་ད་ད་ལྟ་ལམ་ཁ་འདྲ་བོ་དེ་གཞི་ནས་བཤངས་བསྡད་ཤག་ཁོང་ཚོའི་ངོས་ནས་ང་ཚོ་ལ་ཡང་གསལ་པོ་ག་རེ་བཟོས་པ་རེད་ཟེར་ན་ད་ལྟ་བར་དུ་USAID ཟེར་ཡ་འདི་གི་བརྒྱུད་ནས་དངུལ་ཡོང་བསྡད་ཡ་འདི་ཨ་ནི་ད་ལོ་སྤྱི་ཟླ་9པའི་ཚེས་30ནས་འདི་མཚམས་བཞག་གི་རེད། ཨ་ནི་10པའི་ཚེས་1ནས་བྱས་ནས་ཨ་ནི་འཛིན་སྐྱོང་གི་འགྲོ་སྟངས་དང་ཐད་ཀར་ཅིག་ཐོག་ནས་ཡོང་གི་ཡོད་པ་དང་ཨ་ནི་འགན་སུ་སུར་སྤྲད་ཀྱི་ཡོད་མེད་ཚན་པ་ག་རེ་ག་རེ་འོག་སླེབས་ཀྱི་ཡོད་མེད་དང་འདི་གའི་ཚང་མ་ལོ་ཁ་གསལ་པོ་ཆགས་ཡ་གི་ད་ཁོ་རང་ཚོའི་ངོས་ནས་ཁ་སང་ང་ཚོ་ལ་ཡ་དམིགས་བསལ་འབྲེལ་མཐུད་པ་རའི་ལི་བྷརན་སི་ཁོང་ཚོས་ཀྱིས་གསུང་ཡ་འདི་ག་རེ་རེད་ཟེར་ན། ཨ་ནི་བོད་པའི་གི་ལས་གཞིའི་སྒང་ལ་ཡ་ཨ་ནི་མ་འགྲིག་པའི་གི་ཁོང་ཚོ་བཤད་མཁན་སུ་གཅིག་ཡང་མི་འདུག་ཚན་པ་ག་བ་ནས་ཡིན་པ་ཡིན་ནའི། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དེ་སྤྲད་ཡ་ལ་དཀའ་ངལ་ད་འཕྲད་ཀྱི་མ་རེད། ཡིན་པ་ཡིན་ནའི་ད་ཁོ་ང་ཚོ་དེ་ཁོ་ལས་གཞི་གི་འགྲོ་སྟངས་ནོར་འཁྲུལ་བཏང་ཡ་ཟེར་ཡ་དེ་ཡོད་རེད་པ། ད་ལས་གཞི་རེ་རེ་རེ་གསལ་བསྒྲགས་བཏང་ཨ་ནི་ཚོགས་པ་ཚོས་ཡ་ཅིག་དེ་སོ་སོའི་འཆར་གཞི་ཕུལ་ཅིག་བྱེད་དགོས་ཀྱི་རེད། དེ་ཚོ་འཕྲད་ཁ་དེ་ཚོ་བུ་རོ་ཀ་ར་སི་དེ་ཏོག་ཙམ་མང་འགྲོ་ཡ་གི་ཉེན་ཁ་ཞིག་འདུག་ཕྱི་སྲིད་ལས་ཁུངས་ནས་ཅིག་ལྟ་དགོས་ཡ། དེ་ནས་ཡང་OMB ལ་Office of Management and Budget ལ་ཅིག་འགྲོ་དགོས་ཡ། ཡང་ཚུར་ཡོང་བྱས་བསྐྱར་ཞིབ་བྱས་ཨ་ནི་གཞི་ནས་ཨ་པུ་རུབ་བྱས་ཨ་ནི་ད་ག་རང་ལ་དུས་ཚོད་ཏོག་ཙམ་འགོར་འགྲོ་གི་འདུག་ད་འདི་ང་ཚོའི་རེ་བ་ལ་ད་ལོ་གཅིག་པོ་ཞིག་མེད་འགྲོ། ད་ད་ལོ་ཁོ་ལམ་ཁ་གསར་པ་ཅིག་ཕྱེ་གི་ཡོད་དུས། དེ་ནས་ཡང་ལོ་རྗེས་མ་ནས་ཨ་ནི་ཁོ་ལམ་ཁ་དེ་ཕྱེ་ཚར་སོང་ན་ཁོ་ད་ག་རང་འགྲོ་ཐུབ་ཡ་དང་། ད་ལྟའི་གི་ཕྱི་ཟླ་9པའི་ཚེས་30ནས་མར་འགྲོ་ཡ་དེ་ཡང་སྔས་མ་གི་དངུལ་ལྷག་མ་རྙིང་པ་ཞིག་བེད་སྤྱོད་བཏང་གི་ཡོད་པ་ཡིན་ན། སྔས་མ་ནང་བཞིན་གྱི་ཡང་ལམ་ཁ་དེ་སྒང་འགྲོ་ཐུབ་ཡ་འདུག་བཞིན་ད་ང་ཚོ་ལ་དོ་ཕོག་མ་འགྲོ་ཡ་ཅིག་གི་ཐབས་ཤེས་དེ་བྱས་ཏེ་གོ། དེ་དང་མཉམ་དུ་དོན་གཅོད་ལས་ཁུངས་དང་ICTགི་ཡང་2027གྱི་སྔོན་རྩིས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚུད་པ་བྱེད་དགོས་པ། སྔོན་རྩིས་ནང་མ་ཚུད་པ་ཡིན་ན་གཞུང་ལ་སྐད་བཤད་ས་ཁོ་རང་ཡོད་མ་རེད། དེ་ཡིན་ཙང་མ་དེ་ཚོ་ཚང་མ་སྒང་ལ་ཡང་ད་རིང་འབྲེལ་ཡོད་ཀྱི་གྲོས་ཚོགས་གོང་འོག་གཉིས་ཀ་གི་ཨ་ནི་appropriateཐུབ་པ་ཡིན། དེ་ནས་ཕྱི་སྲིད་ལས་ཁུངས་ཐུབ་པ་ཡིན། ད་རིང་གྲོས་ཚོགས་འཐུས་མི་མང་པོ་ཞིག་ད་མཇལ་མེད། ག་རེ་གཅིག་ནས་ཁོང་ཚོ་ཐུགས་བྲེལ་རེད་ཤག་གཉིས་ནས་ཁ་སང་ཉེ་ཆར་རི་ཅར་གྷེ་ལགས་དེ་ཕེབས་ནས་ཁོང་ཚོ་མང་པོ་ཅིག་མཇལ་བ་རེད། དུས་ཚོད་ཐུང་ཐུང་ཞིག་ནང་ལ་ང་ཚོ་ཡང་སེ་ཡང་སེ་མཇལ་བ་ཡིན་ན་སུན་པོ་བཟོ་ངེས་བཟོ་ཡག་གི་ཚོར་བ་དེ་མ་འགྲོ་ན་བསམ་ནས་ད་རིང་གྲོས་ཚོགས་འཐུས་མི་ཚོ་ཞིག་མཇལ་མེད། ཨ་ནི་ད་རིང་ནས་རྩིས་བྱས་ཕལ་ཆེར་ཕྱི་ཟླ་11་བར་དུ་ད་ཡང་བསྐྱར་ཨ་མི་རི་ཀར་བཅར་བ་ཡིན་ནའི་ཡང་བཅར་དགོས་ཡག་གི་ད་འཛིན་སྐྱོང་མཉམ་དུ་ལས་ཀ་གལ་ཆེན་པོ་དེ་འདྲ་ཆགས་ན་མ་གཏོགས་ཞིག་གི་གྲོས་ཚོགས་མཉམ་དུ་ལས་ཀ་བྱས་ཏེ་ཏོག་ཙམ་ཁག་པོ་ཆགས་ཀྱི་རེད། ད་རྣམ་པ་ཚོ་རྒྱུས་ཡོད་རེད་པ། ཕྱི་ཟླ་11་ལ་ཡ་ཨ་ནི་བར་མའི་འོས་བསྡུ་དེ་སླེབས་ཀྱི་ཡོད་དུས་བར་མའི་འོས་བསྡུ་མ་སླེབས་བར་དུ་ཅིག་གི་ད་ཚང་མ་ལོག་པའི་འོས་བསྡུ་ནང་ཐིམ་འགྲོ་གི་རེད། ང་ཚོ་ལ་ཡ་དེ་ཡོང་བྱས་མི་ཐུག་ས་ཟེར་བཞག་མེད་ན་ཆོག་མཁན་མི་འདི་པར་རེད། ང་ཚོ་ཕར་ད་ལྟ་ངའི་འཆར་གཞི་འདྲ་པོ་འདི། ཨ་ལེ་བཀའ་ཤག་མཉམ་དུ། བཀའ་ཤག་གསར་པ་མཉམ་དུ། སྐབས་17པའི་བཀའ་བློན་ཚོ་རྣམ་པ་ཚོ་མཉམ་དུ་ཉི་མ་གཉིས་ནང་ཆུ་ཚོད་4མ་གཏོགས་དུས་ཚོད་རག་མ་སོང་ད། དེ་ཡིན་དུས་ད་ལྟ་ཕར་ཕྱིན་ཨ་ནི་ལྷན་ཁང་གཅིག་ད་ལྟ་ང་རའི་བདག་པོ་བརྒྱབ་བསྡད་ཡོད་རེད། ཕྱི་དྲིལ་ལས་ཁུངས། དེ་ཡིན་དུས་ཕར་ཕྱིན་རྗེས་ཕྱི་དྲིལ་ལས་ཁུངས་འགྲོ་སྟངས་དེ་ཏོག་བལྟས་ཨ་ནི། ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་དེ་ང་ཚོ་ལ་དྭགས་ལ་ཡ་གཞུང་འབྲེལ་གྱི་སྲུང་བརྩི་ཞུ་ཡ་དེ་ལ་དྭགས་རྡ་རམ་ས་ལ་ལ་ཚོགས་ཀྱི་ས་ཡ་ཚང་མ་ལ་གནང་གི་རེད་པ། དེ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཡ་ད་ལྟ་འཆར་གཞི་འགྱུར་བ་མ་ཕྱིན་ན་ཟླ་བ་འདིའི་ཟླ་མཇུག་ལ་ཡ་ལ་དྭགས་ལ་ཆིབས་གནང་ཡ་དང་ཨ་ནི་ཞབས་ཞུ་གཤགས་བཅོས་དེ་ནས་སྐུ་ངལ་གསོ་ཡ་དང་ངལ་གསོ་ཡ་དེ་ཚོ་ཚང་མ་གནང་བྱས་ཏོག་ཙམ་ཞིག་ཕར་རིང་ཏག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 ་ག་ཚོད་ག་ཚོད་བཞུགས་ཀྱི་ཡོད་མེད་དེ་ཕོ་བྲང་བྱས་ནས་གསལ་བསྒྲགས་གནང་ཡོང་གི་རེད། དེ་ཡིན་དུས་སྐུའི་འཁྲུངས་སྐར་སྐབས་དེ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕལ་ཆེར་བཞུགས་གདན་འཇགས་ཀྱི་རེད། དེ་ཡིན་དུས་ང་ཚོ་ལ་དྭགས་ལ་ཡ་ཨ་ནི་ད་ལོ་ལོ་གཅིག་གི་བྱམས་བརྩེའི་ལོ་ཨ་ནི་མཇུག་བསྒྲིལ་བ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་91། ཕྱི་ལུགས་ལྟར་ན་དགུང་ལོ་98པའི་གི་ད་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་ད་ལྟ་བང་དེ་འདྲ་ཞིག་བསྒྲིགས་ནས་ཡོད། ད་སྤྱི་ཡོངས་ཀྱི་ལས་ཀའི་ཐོག་ནས་ཆབ་སྲིད་དང་དེ་ཚོ་སྐོར་ད་དུས་རྒྱུན་དུ་ནས་ཞུ་བསྡད་ཡ་དེ་རེད། ཐབས་ཇུས་དེ་ང་ཚོ་ད་ག་རང་སྒང་འགྲོ་གི་ཡིན། བཀའ་ཤག་སྐབས་16པའི་དུས་ཡུན་ཐབས་ཇུས་དེ་སྒང་ལ་འགྲོ་ཡ་ཡིན། སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་འདི་ཁ་སང་ངས་དམ་འབུལ་སྐབས་དེ་ལ་ཞུས་ཡོད། སྐབས་16པའི་ལས་ཀ་བྱས་པའི་སྐབས་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞི་ལ་བཞག་ནས་ཨ་ནི་ང་ཚོ་ཆབ་སྲིད་ཀྱི་ལས་དོན་སྒྲུབ་པ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་ལས་དོན་སྒྲུབ་པ་ཡིན་ནའི་རེད། འདི་གཉིས་གཉིས་ཚད་དང་ལྡན་པ་སྒྲུབ་པ་ལ་ཨ་ནི་སྒྲིག་འཛུགས་ལྷག་ད་ལྟ་ཞིག་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས། འདི་གའི་གསུམ་འདི་ལ་དཀའ་ལས་རྒྱག་གི་ཡིན་ཟེར་ནས་བཀའ་ཤག་སྐབས་16པའི་དུས་ཡུན་དེ་ལས་ང་ཚོ་མ་འོངས་བོད་ཀྱི་འགན་སྲུང་ཟེར་ནས་ཡིག་ཆ་ཅིག་གཏན་འབེབས་བྱས་པ་རེད། ད་འདི་ད་ལྟ་བསྐྱར་ཞིབ་ཀྱི་ཟིན་བྲིས་ཅིག་འགྲོ་བསྡད་ཀྱི་ཡོད། ཕྱི་ཟླ་7པའི་ཚེས་15ཞིག་ནས་བཀའ་ཤག་ལྷན་རྒྱས་མཉམ་དུ་བསྡད་བྱས། ཨ་ནི་དོན་ཚན་རེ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 ་མར་བྱས་ནས་ང་ཚོ་འདི་གཏན་འབེབས་བྱས། གཏན་འབེབས་བྱས་ནས་གཞུང་ལ་དེ་གའི་པར་སྐྲུན་བྱས་ནས་མར་ཡོངས་ཁྱབ་བཀྲམ་པ་ཡིན། འདི་ཚང་མ་གཟིགས་ཐུབ་ན་ཡག་པོ་ཡོད་རེད། གལ་སྲིད་དངོས་གནས་ཀྱི་དགོངས་འཆར་རེད་བ། ཐུགས་ཕན་གསོས་ཡག་གི་དགོངས་འཆར་དེ་འདྲ་ཕུལ་མཁན་གྲུབ་ཀྱི་འདུག་ན། ཨ་ནི་ཡིག་ཆ་འདི་ཚོ་གཟིགས། ད་ལྟའི་བཀའ་ཤག་གི་བསམ་བློ་ག་རེ་བཏང་གི་འདུག་ཨ་ནི་དེ་ལ་ཡ་ཨ་ནི་ཕན་པ་ག་རེ་གསུང་ཡ་འདུག་རེད་བ། དེ་ཚོ་ཨ་ནི་མཁྱེན་པའི་ཐོག་ནས་གསུང་ཐུབ་རེད་བ། ཁ་ཅིག་སོ་སོས་ཕྱག་ལས་མང་པོ་གནང་གི་ཡོད་རེད་དེ། འཛིན་སྐྱོང་བཀའ་ཤག་ག་རེ་བྱེད་ཀྱི་ཡོད་མེད་ཐུགས་སྣང་ཁོ་རང་གནང་གི་མི་འདུག་བ། ང་ཚོ་ག་པར་འགྲོ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་གཟིགས་ཀྱི་མི་འདུག་ཨ་ནི་ཁྱོད་ཚོ་ཅིག་བྱེད་ཀྱི་མི་འདུག་མདོག་མདོག་རྣམ་པ་འདྲ་བོ་ཞིག་དེ་ཆོ་བཅས་མི་འདུག་ང་ཚོ་བྱེད་བསྡད་ཀྱི་བསྡད་ཀྱི་འདི་ལ་བྱེད་ཀྱི་མི་འདུག་ལབ་ན་ནི་ཆོ་ས་གལ་མི་འདུག་བ། དེ་ཡིན་དུས་ང་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་དང་ང་ཚོའི་གི་ལངས་ཕྱོགས་ག་རེ་ཟིན་གྱི་ཡོད་པ་འདི་ག་དེ་མཁྱེན་པའི་ཐོག་ནས་ཨ་ནི་སྣོན་པས་ག་རེ་གསུང་ཡ་ཡོད་ན་གསུངས་པ་ཡིན་ན་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད། དེ་ཡིན་དུས་འདུག་སེ་གནང་རོགས་གྱིས་ཞེས་ནས་ད་དེ་ཕྱི་ཟླ་7པའི་ཚེས་15ནས་ཟླ་མཇུག་བར་དུ་ང་ཚོས་འདི་གཏན་འབེབས་བྱེད་ཐུབ་ཡ་གི་རེ་བ་རྒྱབ་ཀྱི་ཡོད། དེ་རེ་བ་བརྒྱབ་སོང་ན་ཨ་ནི་དེ་ནས་ཨ་ནི་འདི་ད་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་དགོས་ཡ་གི་ད་ལམ་སྟོན་གྱི་ཡིག་ཆ་གཙོ་བོ་དེ་ཆགས་འགྲོ་གི་རེད། ད་འདི་སྒྲུབ་ཡ་གི་ཆེད་དུ་ཨ་ནི་ལྷན་ཁང་སོ་སོ་སོ་ནང་ལོགས་ལ་ཡ་ད་ཡོད་ཀྱི་ལས་གཞི་རེད། ཨ་ནི་མ་འོངས་པའི་ལས་གཞི་གསར་པ་བཟོ་དགོས་ཡ་འདི་གའི་འདི་དེ་དང་མཐུན་པ་བྱས་ནས་སྤྱི་ཡོངས་ཀྱི་དམིགས་ཡུལ་འདི་སྒྲུབ་ཡ་གི་ཆེད་དུ་ཨ་ནི་ལྷན་ཁང་སོ་སོ་སོའི་ལས་གཞི་མར་འདུག་བཞིན་བསྒྲིགས་ཡོང་དུས་མཐའ་མ་ཡང་སྤུངས་ཡོང་དུས་ཨ་ནི་རྡོག་རྡོག་ཅིག་སྒང་ལ་སྤུངས་ཐུབ་ཡ་གི་ད་བསམ་བློ་འདྲ་བོ་དེ་སྒྲོམ་གཞི་འདྲ་བོ་དེ་འདུག་སེ་རེད། ཨ་ནི་བོད་རྒྱའི་དཀའ་རྙོག་སྒང་ལ་རྒྱ་ནག་ལ་ད་ལྟ་གོ་ཡུལ་མེད་པ་དང་དེ་ཚོ་ངས་དུས་རྒྱུན་དུ་ནས་བཤད་བསྡད་ཀྱི་ཡོད། ལྟ་སྐོར་འབྲེལ་བ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་རྒྱ་ནག་གཞུང་གིས་བཤད་མི་ཆོག་ཟེར་ལབ་ཀྱི་ཡོད་རེད། དེ་ང་བཤད་མ་ཆོག་ཟེར་ལབ་པ་ཡིན་ན་སྐད་ཆ་དྲིས་པ་ཡིན་ན་ང་ཚོ་སྐྱག་རྫུན་བཤད་ཤེས་ཀྱི་མ་རེད་པ། དེ་གང་ཡིན་པ་དེ་ནི་ཞུ་གི་ཡོད། ཨ་ནི་ཡང་ནང་དོན་ག་རེ་འགྲོ་གི་ཡོད་མེད་དེ་ག་དེ་ད་ལྟ་ཞུ་མ་དགོས་རེད། ག་རེ་ཟེར་ན་དེ་ཚོ་ཞུ་བསྡད་པ་ཡིན་ན་ཁོ་ཕན་གི་ཡོད་གནོད་གི་ཡོད་ཟེར་ནས་ལབ་ཐུབ་ཡ་མེད་དུས། ཨ་ནི་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ནང་བཞིན་བྱས་ནས་བཀའ་སློབ་ལམ་སྟོན་གཞི་བཟུང་བྱས་ནས་བརྟན་པོ་བྱས་ཤོག་ལྷིང་པོ་བྱས་ཤོག་ཟེར་ནས་དེ་བཀའ་གནང་ཡོད་རེད། དེ་ཡིན་དུས་ཙམ་པ་བརྟན་པོ་དང་ལྷིང་པོའི་ཐོག་ནས་ད་ལྟའི་བཀའ་ཤག་གིས་འགན་འཁྱེར་བྱས་འགྲོ་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་གཏན་འཇགས་ཐབས་ཇུས་གསོ་སྐྱོང་གནང་བའི་ལས་ཀ་ཡིན་པ་ཡིན་ནའི། ང་ཚོའི་གནས་སྟངས་དཔག་པའི་གི་ལས་ཀ་ག་རེ་ག་རེ་ག་རེ་སྒྲུབ་དགོས་ཀྱི་འདུག་དེ་ཚོ་མར་བང་སྒྲིག་འགྲོ་བསྡད་ཀྱི་ཡོད། གཏན་འཇགས་ཐབས་ཇུས་གསོ་སྐྱོང་གི་ལས་དོན་ཚོ་ཡིན་ནའི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་བཤད་ཐུབ་ཡག་གི་གནས་སྟངས་ཅིག་མ་རེད། ཡིན་ནའི་ག་དུས་ཚོགས་ཀྱི་ཡོད་པ་དང་དེ་ཚོ་རྣམ་པ་ཚོས་གཟིགས་ཀྱི་ཡོད་རེད། འོ་དེ་འདྲའི་གི་གནས་སྟངས་ཅིག་རེད། ད་གང་ལྟར་རྒྱ་ནག་ལ་ཡང་རྒྱ་ནག་འགོ་ཁྲིད་བསམ་ཤེས་ཡོད་མཁན་ཅིག་མ་སླེབས་ཀྱི་བར་དུ་ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་མ་སྙོབ་རང་སྙོབ་རེད། ཨ་ནི་སྙོབ་དགོས་ཀྱི་ཡོད་རེད། ད་ཨ་མི་རི་ཀའི་གི་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཡ་སྐུལ་འདེད་ཀྱི་ཁྲིམས་ཡིག་འདི་ནང་བཞིན་བྱས་ནས་ང་ཚོ་རྒྱལ་ཁབ་གཞན་པ་ག་ཚོད་མང་པོ་ནང་ལོགས་ལ་ཡང་ངོས་འཛིན་ཡོང་ཐུབ་ཡ་གི་ད་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ད་འདི་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་ལས་ཀ་འདི། དེ་ཡིན་དུས་ཙམ་པ་རྒྱལ་ཁབ་རེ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 ་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡིད་ཆེས་རྙེད་པ་བཟོ་ཐུབ་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་རྒྱལ་ཁབ་སོ་སོ་སོའི་གི་ཁེ་ཕན་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་བབ་དང་། ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡང་རྒྱ་ནག་ལ་ཉེ་པོ་ཡོད་མཁན་དང་རྒྱ་ནག་གི་ཁེ་ཕན་ལ་ཡང་བཤད་མཁན་དེ་འདྲའི་ད་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་དུས། དེ་འདྲའི་གི་ཤུགས་རྐྱེན་གང་ཡོད་མེད་ལ་མ་ལྟོས་པའི་གི་ང་ཚོའི་བོད་པའི་གནད་དོན་ཞིག་འབུར་དུ་ཐོན་ཐུབ་ཡ་ཐོག་ལ་ད་ང་ཚོ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ད་ལྟའི་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་ད་འགྱུར་འགྲོས་ཚོ་ཧང་སང་ཡག་ཤུགས་ཆེན་པོ་རེད་བ། ད་ཉི་མ་རེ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 ་གནས་ཚུལ་མ་བལྟས་པ་ཡིན་ན་བརྗེ་རུ་ཐེབས་པའི་འགྲོ་ཡ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་དེ་ཚོའི་གི་གནས་སྟངས་དེ་ཆ་ཚང་ཅིག་རྒྱུས་ལོན་བྱས་བྱས་ཨ་ནི་ཐབས་ཇུས་དང་ལྡན་པའི་གི་ལམ་ཁ་ཞིག་སྒང་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ད་ད་ལྟ་ང་ཚོས་རྒྱལ་སྤྱིའི་ནང་ལོགས་ལ་ཡང་ལས་ཀ་བྱེད་ཡ་གཉིས་དེ། གཅིག་དེ་དབུ་མའི་ལམ་ལ་གདེང་འཇོག་དང་དབུ་མའི་ལམ་ལ་ཡང་ཆེ་མཐོང་ཡོང་ཡག་གི་ཆེད་དུ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་ཡོང་ཡག་དང་། ད་ལྟའི་བོད་ནང་ཛ་དྲག་གནས་སྟངས་ལ་ངོས་འཛིན་ཡོང་བའི་ཐོག་ནས་ཨ་ནི་རྒྱ་ནག་རང་བཞིན་གྱིས་ང་ཚོར་དགེ་བཤེས་པ་མ་ཡོང་རང་ཡོང་ཅིག་བཟོ་ཐུབ་ཡག་གི་གནས་སྟངས་ཅིག་སྒང་ལ་འགྲོ་གི་ཡོད་རེད། འོ་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་རང་བཙན་དགོས་ཀྱི་ཡོད་པ་ཡིན་ན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། ད་ལྟ་ང་ཚོ་ཨ་ལེ་ཕོ་སི་རིང་ག་ལ་ལམ་ཁ་གཅིག་པ་གཅིག་རྐྱང་རེད། འདི་ལ་ཡང་རྩོད་པ་རྒྱག་པ་ཅི་ཡང་ཡོད་མ་རེད། བྱས་ཙང་བཀའ་ཤག་གི་བསམ་བློ་འཁྱེར་སྟངས་འདི་སུས་དཀའ་ལས་རྒྱག་གི་ཡོད་པ་ཡིན་ནའི་འགྲིག་གི་འདུག་ལངས་ཕྱོགས་སོ་སོ་སོ་རེད། ཁྱད་པར་ག་ཡང་ཡོད་མ་རེད། དེ་ག་དུས་ཡིན་ནའི་ཡོང་ཆོག་གི་རེད་མ་གཏོགས་ཅིག་ཚང་མ་ལ་ལངས་ཕྱོགས་གཅིག་བྱེད་དགོས་རེད་ཟེར་ནས་ཁོ་ལུག་ནང་བཞིན་བྱས་ནས་བསྡད་ཡ་ཡོང་གི་མ་རེད་པ། ར་ཡ་ཡོང་གི་རེད། ག་འདི་མ་ཅིག་ཡོང་གི་རེད། སེམས་ཅན་ནང་ལ་འདྲ་མི་འདྲ་ཡོང་གི་རེད། དེ་ཡིན་དུས་ཙམ་པ་ཚང་མ་ལོ་ཁྱུ་གཅིག་ནང་ལ་ཕར་ཁྲིད་བྱས་འགྲོ་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་ལྟ་དགོས་ཀྱི་རེད། བསམ་བློ་བཏང་ཤེས་མཁན་ཅིག་ཡིན་ན། རིག་པ་བཏང་ཤེས་མཁན་ཞིག་ཡིན་པ་ཡིན་ན་ད་ལྟའི་བཀའ་ཤག་སྐབས་16་པའི་གི་དུས་ཡུན་རིང་ལ་ཐབས་ཇུས་སྒྲིག་བཞག་པ། སྲིད་ཇུས་དབུ་མའི་ལམ་ལ་འོག་ལ་ཐབས་ཇུས་སྒྲིག་བཞག་པ་འདི་ཚང་མ་ལོག་ལ་ཕན་ཐོགས་བྱ་ཡ་ཡོད་པ་ཅིག་ཡོད་རེད། ད་བསམ་བློ་བཏང་མ་ཤེས་ན་ག་དུས་ཡིན་ནའི་འཁོན་འཛིན་ངོ་བོ་ཐོག་ནས་ལྟ་བསྡད་ཀྱི་རེད་པ། ད་དེ་བྱས་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་བསམ་བློ་བཏང་མ་ཐུབ་ན་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ། ང་རང་ཚོ་ནང་ཁུལ་གྱི་འདུག་པ། འགན་དབང་འགན་དབང་ཅིག་བཤད་བསྡད་ཀྱི་ཡོད་རེད་དེ། འགན་དབང་དེའི་ཚབ་ལ་དབང་ཆ་འཐབ་རྩོད་བཟོ་འདྲ་ཅིག་ངོ་བོ་སྒང་ལ་བསྒྱུར་བྱས་ནི་འཐབ་རྩོད་ངོ་མ་ཁོ་བརླག་བྱས་ཕྱིན། རྒྱ་ཆེ་སའི་བསམ་བློ་མ་བཏང་། ནང་ཁུལ་དེ་བོད་སྤྱི་པ་ལ་ཐབས་ཤེས་ཅིག་མ་ཐོན་པ་ཡིན་ན་བྱེ་བྲག་ལ་ཡོང་ཡ་ཡོད་མ་རེད། ད་དེ་གསལ་པོ་ཤེས་དགོས་རེད། བྱེ་བྲག་ལ་སྔོན་ལ་བྱུང་བྱས་ནི་བོད་སྤྱི་པ་ཐབས་ཤེས་དེ་རྩ་བ་ནས་ཡོང་མ་རེད། དེ་ཡིན་དུས་ཙམ་པ་བོད་སྤྱི་པའི་ཐབས་ཤེས་ཅིག་ཐོན་པ་ཡིན་ན་ང་ཚོ་རང་བཞིན་གྱི་བྱེ་བྲག་དཀའ་ངལ་སེལ་ཡོང་གི་རེད། འོ་འདི་བསམ་བློ་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་འཁོན་འཛིན་བྱེད་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཆབ་སྲིད་ཀྱི་སྒང་ལ་ཡང་ད་ལྟ་ཡིན་ནའི་ང་ཚོ་ཚང་མ་ལ་ནུས་པ་མཉམ་སྤུངས་ཀྱི་ཡོད་རེད། ད་དུང་ཡིན་ནའི་ལྷག་པར་དུ་གཞོན་སྐྱེས་ཚོ་ནང་ལོགས་ལ་ང་ཚོ་གོ་རྟོགས་སྤེལ་ཡ་དང་གཞོན་སྐྱེས་ཀྱི་རྒྱབ་སྐྱོར་ཐོབ་ཐུབ་ཡ་དང་གཞོན་སྐྱེས་ཚོའི་ལས་འགུལ་ནང་ལོགས་ལ་སྣེ་ཁྲིད་ཐུབ་ཡ་གི་ད་ལས་གཞི་མང་པོ་ཅིག་བཀའ་ཤག་སྐབས་16་ལས་བྱས་པ་རེད། དེ་སྔའི་བཀའ་ཤག་གནང་ཡོད་རེད། ད་མ་འོངས་པ་གའི་ང་ཚོ་འདི་ཤུགས་རྒྱག་དགོས་ཡ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། ད་འདི་ལ་གཞོན་སྐྱེས་ཚོས་ཐུགས་སྣང་གནང་དགོས་རེད་མ་གཏོགས་ཅིག་གིས་ང་ཚོ་བོད་མི་སྒྲིག་འཛུགས་ནས་འབྲེལ་བ་བྱེད་ཀྱི་མི་འདུག་རྐྱང་རྐྱང་ལབ་པས་ཕན་གྱི་མ་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་བར་དུ་འགན་བཞེས་མཁན་མང་པོ་ཡོད་རེད། དེ་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། མ་འོངས་པ་ཡིན་ནའི་ང་ཚོའི་ངོས་ནས་འབད་བརྩོན་ཞུ་གི་ཡིན་ལ། གཞོན་སྐྱེས་རྣམ་པ་ཚོས་ཀྱིས་ཚུར་སྒྲིག་འཛུགས་དང་དེ་ཚོར་སྙོབ་བྱས་སོ་སོའི་ཏོག་ཙམ་ང་སྒྲིག་འཛུགས་འདི་བདག་པོ་ཞིག་ཡིན་བསམ་བྱས་འཁོར་ཡོང་ན་བདག་པོ་ཆགས་ཀྱི་རེད་བ། སོ་སོ་ཐག་རིང་པོ་འདྲ་བོ་ཞིག་བསྡད་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ང་བདག་པོ་རྒྱབ་ཤིག་ལབ་ན་ད་བོད་མིའི་སྒྲིག་འཛུགས་ས་ལུང་པ་28་ལྷག་ཙམ་ནང་སྐོར་རྒྱབ་ཐུབ་མ་རེད་ཚང་མ། བདག་པོ་རྒྱབ་ཐུབ་མ་རེད་པ། དེ་ཡིན་དུས་ཙམ་པ་ཕྱོགས་གཉིས་ཀ་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ད་སྤྱི་ཚོགས་བདེ་དོན་ནང་ལོགས་ལ་ད་ད་ལྟ་ང་ཚོ་ལས་གཞི་འདི་མུ་མཐུད་ནས་འགྲོ་གི་ཡིན། གཞིས་སྤོའི་ལས་གཞི་དེ་གཞིས་ཆགས་ཁང་པ་སྡོད་ཁང་མེད་མཁན་དེ་གའི་དེ་ལ་སྡོད་ཁང་ སྒྲུབ་ཡས་ཀྱི་མཐུན་རྐྱེན་སྒྲུབ་ཡས་དེ་ད་ལས་ཀ་ད་ལྟ་ཕྱེད་ཀ་ཙམ་སླེབས་མི་སླེབས་འདྲ་བོ་ཅིག་རེད། བལ་ཡུལ་དང་རྒྱ་གར་ནང་ལོགས་ལ་མི་འབོར་ཁྱོན་བསྡོམས་པའི་གི་ང་ཚོ་ཁྲི་8་ཞིག་བརྩི་གི་ཡོད་རེད། བལ་ཡུལ་ནང་ཁྲི་7་ཞིག་ག་ས་རྒྱ་གར་ནང་ཁྲི་7་ཞིག་བྱས་བལ་ཡུལ་ནང་ཁྲི་1་ཞིག་འདུག་སེ་བརྩི་གི་ཡོད་རེད། དེ་སྐབས་ལ། ད་འབྲུག་ནང་ལོགས་ལ་མང་ཆེ་བ་ཅིག་ལ་མི་སེར་སྤྲད་བྱས་ད་ད་ལྟ་མི་སེར་མ་རག་པ་དགུང་ན་མཐོ་བ་དང་དེ་ཚོ་ཡར་མར་བྱས་ནས་ནད་སྐྱོང་དང་དེ་ཚོ་ནད་སྐྱོང་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ཆ་ཚང་ད་ཕལ་ཆེར་800་ཡས་མས་ཅིག་ལྷག་མེད་འགྲོ་ཟེར་ནས་ད་དེ་ཚོའི་རིམ་པས་རིམ་པས་ཅིག་བྱས་ན་འགྲིག་འགྲོ་གི་ཡོད་ཀྱི་རེད། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་མི་ཁྲི་8་ལ་ཁྱིམ་ཚང་ག་ཚོད་འདུག་ཟེར་ལབ་པ་ཡིན་ན་ཁྱིམ་ཚང་18000་ཙམ་འདུག་ཁྱིམ་ཚང་18000་ནང་ལོགས་ནས་ཁྱིམ་ཚང་1800་ལ་སྡོད་ཁང་མི་འདུག་ད་སྡོད་ཁང་མེད་ཟེར་ནས་ཐོ་སྐྱོན་མཁན་ཚོ་རེད། དེ་ཡིན་དུས་ཙམ་པ་ད་1800་ནང་ལོགས་ནས་ད་ང་ཚོ་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་ནས་ད་ས་ཁང་ཁང་པ་རྒྱག་སའི་ས་ཆ་850་ཅིག་ང་ཚོ་བགོ་བཤའ་བརྒྱབ་ཚར། ད་ད་ལྟའི་ལྷག་མ་1000་ཞིག་ཡོད་རེད་པ། དེ་ཚོ་མང་ཆེ་བ་ཅིག་སོ་སོའི་ས་གནས་རང་ལ་ཐབས་ཤེས་བཏོན་ན་མ་གཏོགས་ཅིག་གིས་ང་ཚོ་གཞན་པ་ལ་འགྲོ་གི་མེད། ད་ལྟ་བར་དུ་འདུག་སེ་གསུངས་བཞག་པ་རེད། ད་ཡང་ས་གནས་གཞན་པ་ཚོ་ལ་ཡ་ཁང་པ་རེ་རྒྱབ་སྙིང་རྗེ་པོ་རེ་མཐོང་ན་ཡང་ང་ཡི་འགྲོ་གི་ཡིན་ཟེར་ནས་གསུང་མ་སྲིད་པ་མ་རེད་པ། དེ་ཚོ་ལས་ང་ཚོ་ལས་དཀའ་ངལ་རེད། ག་རེ་ཟེར་ན་མི་ང་ཚོའི་མི་གཞིས་ཆགས་ནང་ས་ཆ་ཡོད་མཁན་ཚང་མ་ལ་ནང་སྲིད་ལས་ཁུངས་བདག་པོ་རྒྱབ་བསྡད་ཡོད་མ་རེད་པ། ཕར་ཕུལ་ཡས་ལ་ང་ཚོ་ལས་ཅིག་དགོས་རེད་པ། དེ་ཡིན་བསམ་པ་ད་འདི་ཚོའི་འགྲོ་སྟངས་དང་འདི་ཚོ་མང་པོ་ཞིག་འདི་འགྲོ་སོང་མང་པོ་འགྲོ་གི་ཡོད་རེད་དེ། ཡིན་ནའི་འཕྲལ་སེལ་གྱི་སྡོད་ཁང་མེད་མཁན་ནས་སྡོད་ཁང་རག་ཡ་དང་ཕུགས་ཀྱི་བོད་མི་གི་འཐབ་རྩོད་ཁོ་རང་བརྟན་པོ་ཡོང་ཡ་ཅིག་ཆེད་དུ་ང་ཚོ་འདི་བྱེད་ཀྱི་ཡོད་པ། ད་གཞིས་ཆགས་འདི་ག་ཚགས་ཚུད་པོ་ཅིག་ཡོང་བ་ཡིན་ན། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུགས་རྒྱང་རིང་པོ་དགོངས་པ་བཞེས་གནང་ནས་ཨ་ནི་གཞིས་ཆགས་འདི་ཚོའི་རྟེན་ནི་ང་རང་ཚོའི་སློབ་གྲྭ་ང་རང་ཚོའི་དགོན་པ་ང་རང་ཚོའི་རིག་གཞུང་གི་བསྟི་གནས་ཚང་མ་ལོག་བཙུགས་ཐུབ་པ་བྱུང་བ་རེད། ད་ད་ལྟ་ཉེན་ཁ་འདི་གཞོན་སྐྱེས་མང་པོ་ཅིག་གཞིས་ཆགས་ནས་ཐོན་འགྲོ་གི་ཡོད་རེད། ཨ་ནི་སློབ་གྲྭ་ལ་དཀའ་ངལ་འཕྲད་ཡ་དང་དེ་འདྲ་མང་པོ་ཞིག་ཡོད་དེ་དུས་དེ་ཚང་མ་ལོག་ང་ཚོས་ཞིབ་འཇུག་བྱས་རྗེས་ཨ་ནི་འཛིན་སྐྱོང་ད་དཔེར་ན་སློབ་གྲྭ་སུ་རུ་ཕྱིན་པ་ཡིན་ནའི་ད་ལྟ་སམ་བྷོ་ཊ་སློབ་གྲྭ་འདི་གའི་འདི་ཨ་ནི་རྒྱ་གར་གཞུང་གིས་རོགས་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་མ་སུ་རི་གི་བོད་ཁྱིམ་དང་ཨ་ནི་དྷ་རམ་ས་ལ་གི་བོད་ཁྱིམ་དང་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་འདི་གའི་ཚང་མ་ལོ་ད་ལྟ་ཡིན་པ་ཡིན་ནའི་སྒྲིག་འཛུགས་སོ་སོ་སོའི་གི་ཐབས་ཤེས་བྱས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་རྒྱ་གར་གཞུང་རོགས་ཡོད་མ་རེད་པ། དེ་ཡིན་དུས་ད་ང་རང་ཚོའི་གི་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་དཔེར་ན་ལོ་གཅིག་ནང་ལོགས་ལ་ཕྲུ་གུ་གསར་པ་400་ཙམ་མ་སྐྱེ་གི་མི་འདུག་ད་འདི་རེད་ཤག་པ། ད་ཡང་མ་ཏོག་ཙམ་མང་ཉུང་འགྲོ་གི་རེད་མ་གཏོགས་ལོ་རྟག་པར་གཅིག་པ་ཡོང་གི་མ་རེད་པ། ཡིན་ད་400་ཙམ་མ་གཏོགས་སྐྱེ་གི་མེད་ན། ད་ད་ལྟ་ལོ་གཅིག་སླེབས་པ་ག་ཚོད་ཡོད་རེད། གཉིས་སླེབས་པ་ག་ཚོད་ཡོད་རེད། གསུམ་སླེབས་པ་ག་ཚོད་ཡོད་རེད། བཞི་སླེབས་པ་ག་ཚོད་ཡོད་རེད། ལྔ་སླེབས་པ་ག་ཚོད་དེ་ཚང་མ་གྲངས་ཀ་ང་ཚོ་ཡོད་རེད་པ། འདི་ཚོ་ལ་གཞི་བཅོལ་ནས་ད་མ་འོངས་པ་འཛིན་གྲྭ་ལོ་ལྔ་རྗེས་ལ་འཛིན་གྲྭ་དང་པོ་ག་ཚོད་སླེབས་ས་རེད། ཨ་ནི་ཕྱི་རྒྱལ་དེའི་བར་ནས་ཡང་སྔས་མའི་གྲངས་ཀ་ལ་བལྟས་པ་ཡིན་ན་ཕྱི་རྒྱལ་འགྲོ་དུས་ཡང་ཕྲུ་གུ་ཁྲིད་འགྲོ་གི་རེད་པ། དེའི་ཉུང་རུ་ཕྱིན་འགྲོ་གི་རེད་པ། ད་child mortality དེང་སང་སྐྱོན་ཞེ་དྲག་ཡོད་མ་རེད། ཕྲུ་གུའི་སྐབས་ལ་ཡང་གྲོངས་མཁན་དེ་ཉུང་ཉུང་འདྲ་བོ་ཅིག་རེད། དེ་དེའི་སྐྱོན་ཞེ་དྲག་མེད་པ་ཡིན་ནའི། དེ་ཚོའི་དཔག་པའི་ད་ང་ཚོ་སློབ་གྲྭ་ག་ཚོད་དགོས་ཀྱི་འདུག་འཛིན་གྲྭ་དྲུག་པ་ནས་12་བར་ལ་སུའི་སུའི་གི་སྟངས་འཛིན་འོག་ལ་བཞག་གི་ཡིན་པ། དེ་ཚོ་ཚང་མ་ལོ་ང་རང་ཚོས་བསམ་བློ་བཏང་ནས་སྒྲོམ་གཞི་ཡག་པོ་ཅིག་བཟོས་བྱས། ད་གཞུང་ལ་ཡང་འཆར་གཞི་ཕུལ་བ་ཡིན་ན་སློབ་གྲྭ་ཡོངས་རྫོགས་ཀྱི་འགྲོ་སོང་བཏང་ཡ་དེ་ད་རིམ་པས་རིམ་པས་འདུག་བྱས་ནས་རྒྱ་གར་གཞུང་ལ་ཞུ་ཐུབ་པ་ཡིན་ན་ང་ཚོ་ཕུགས་ཀྱི་བརྟན་པོ་ཞེ་པོ་ཅིག་ཡོང་གི་རེད། ད་ཤེས་ཡོན་སྒང་འདྲ་བོ་ཕྱིན་པ་ཡིན་ན། འོ་དེ་འདྲའི་གི་གནས་སྟངས་དང་། ང་ཚོའི་བསམ་བློ་འདྲ་བོ་འདི་ད་འདས་པའི་ལོ་གསུམ་བཞིའི་ནང་ལོགས་ནས་འཛུགས་སྐྲུན་སྒང་འགྲོ་སོང་མང་པོ་བཏང་བ་རེད། འཛུགས་སྐྲུན་དེ་ཡང་སྤྱི་པའི་འཛུགས་སྐྲུན་སྒང་མང་ང་བཏང་བ་རེད། ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག་དང་མགྲོན་ཁང་དང་མི་མང་གི་ཚོགས་ཁང་དང་གྲོང་སྡེ་སོ་སོའི་ཚོགས་ཁང་ཡོད་མེད་གནས་ཚུལ་མང་པོ་ཞིག་ཡོད་རེད། དེ་ཚོ་ཕྲན་ཁ་སློབ་གྲྭ་ཁག་གི་སློབ་གྲྭ་དང་ལས་ཤག་དང་འཕྲོད་བསྟེན་སྨན་ཁང་དང་ལས་ཤག་དང་མང་པོ་ཞེ་པོ་ཅིག་གཞིས་ཆགས་ཚང་མ་ལོ་ཡར་རྒྱས་ཕྱིན། མི་སྒེར་གྱི་ཚང་མ་ལོ་ཁང་པ་རྫིག་རུ་རྫིག་རུ་ཕྱིན། ཐོག་བརྩེགས་གཅིག་གཉིས་བརྒྱབ་ཡོང་། སྤྱི་པའི་ཁང་པ་ཚོ་སྐྱོ་ཏོག་ཧོ་ཧོ་འགྲོ་ཞིག་ས་གནས་ཁ་ཤས་རེ་ལྷག་བསྡད་ཀྱི་འདུག་ཨ། ཟླ་ཉིན་ང་མོན་པར་འགྲོ་བའི་སྐབས་དེ་བ་སློབ་གྲྭའི་ལས་ཤག་ཚོ་ཧང་སང་ཡང་སྐྱོ་འདུག་ངས་རྒན་ལགས་ཚོ་དངོས་གནས་ལབ་ཡིན། ཁྱེད་རང་ཚོ་དཔེ་ལྷག་བསམ་ཆེན་པོ་རེད་ཟེར། ང་འདྲ་བོ་གཅིག་པ་ཡིན་ནའི་ལས་ཤག་འདི་ནང་ང་བསྡད་ཟེར་ལབ་ན་ཁག་པོ་བྱེད་ས་རེད་ད་ཟེར། འདི་བྱས་ན་དེ་བཟོ་དགོས་ཀྱི་འདུག་ཟེར་ནས་ད་ལོ་ང་ཚོ་བཟོ་གི་ཡོད་རེད། འདི་བྱས་ན་ད་གཞན་པ་མང་པོ་ཡར་རྒྱས་བཏང་ཡོད། ལོ་གསུམ་བཞི་ནང་ལོགས་ལ་འགྲོ་སོང་མང་པོ་བཏང་ཡོད་རེད་ལ། འཛུགས་སྐྲུན་གྱི་ལས་ཀ་ཡང་མང་པོ་བྱས་ཡོད། ད་ལྟའི་འབྱུང་འགྱུར་གྱི་ལོ་གསུམ་བཞིའི་ནང་ལོགས་ལ་ང་ཚོས་འཛུགས་སྐྲུན་ལས་ཀ་མང་པོ་བྱེད་དགོས་ཀྱི་ཡོད་རེད། ད་འདི་དམིགས་ཡུལ་འདི་ག་རེ་རེད་ཟེར་ན། ད་ལྟའི་གི་སྤྱི་པའི་འཛུགས་སྐྲུན་འདི་མང་ཆེ་བ་ཞིག་ཚར་བ་ཡིན་ན། Public Infrastructure ད་ཀྱོག་ཀྱོག་ཚོ་ལ་ང་ཚོ་རོགས་པ་བྱ་དགོས་རེད་བ། འདི་མང་ཆེ་བ་ཚར་སོང་ན་གཞུག་མ་མེན་ཊེ་ནན་སི་ང་ཚོ་འདི་བདག་པོ་རྒྱག་ཡ་དང་དེ་ཚོ་མ་གཏོགས་འགྲོ་སོང་བཏང་མ་དགོས་ཡ། ད་མི་ཉུང་འགྲོ་འདུག་ཁང་པ་མང་རྒྱག་སོང་མི་ལ་འགྲེལ་བཤད་འགྲོ་གི་མི་འདུག་དེ་ཡིན་དུས་ཚང་མ་གང་དགོས་མཁོ་ཡོད་པ་དེ་རྒྱབ། ད་རྒྱབ་ཚར་དུས་བདག་པོ་རྒྱག་དགོས། ལོ་གཉིས་གསུམ་གསུམ་བཞི་ལ་རྩིས་བཏང་དགོས་ཀྱི་ཡོད་ན་བཟོ་བཅོས་རྒྱག་དགོས་ཀྱི་ཡོད་ན་རེད། ཐོ་བྱེད་པ་དེ་ག་རེ་བྱེད་དགོས་ཀྱི་ཡོད་ན་ཏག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 ་བྱས་ན་ཨ་ནི་ཁོ་འགྲོ་སོང་ཉུང་ངུ་འགྲོ་གི་རེད་བ། དེ་འདི་འདྲའི་ད་བསམ་བློ་འདྲ་བོ་དེ་འདུག་སེ་རེད། ཨ་ནི་དེ་ནས་ད་ཕྱི་རྒྱལ་ལ་ཡོང་མཁན་ཚོས་གིས་ད་ལྟ་བར་དུ་དེ་ནས་ད་གཞིས་ཆགས་ཁག་ནས་ཡོང་བཞག་པ་དེ་ཚོ་དཔེ་མི་སྲིད་ཕན་ཐོགས་ཡོད་རེད། གྲོང་སྡེ་སོ་སོ་སོའི་ལམ་ཁ་རྒྱག་ཡ་དང་སྤྱི་ཁང་རྒྱག་ཡ་དང་གཅིག་ལྷ་ཁང་རྒྱག་ཡ་དང་མང་པོ་ཅིག་ལ་ཡ་ཕྱི་རྒྱལ་སྔོན་མ་གཞིས་ཆགས་ནས་ཡིན་པ་དེང་སང་ཕྱི་རྒྱལ་ལ་སླེབས་བསྡད་པ་དེ་ཚོ་མང་པོ་ཅིག་རོགས་བྱས་ཡོད་རེད། བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། དེ་ཚོའི་གི་ཕྱག་ལས་གནང་སྟངས་འདི་གིས་ང་ཚོའི་རང་ཁ་རང་གསོ་ཁ་ཕྱོགས་ལ་ཡ་འགྲོ་ཡ་གི་རེ་བ་ཞུ་གི་ཡོད་རེད། ད་གཞིས་ཆགས་གཅིག་ནང་ངའི་གྲོང་སྡེ་དཔེ་བཞག་གི་ཡོད། སྦེལ་ཀོབ་ཀེམ་གསུམ་པ་འདྲ་བོ་བྱས་ན། མ་གིར་ཡོད་མཁན་གྱི་མི་མང་དང་ཕྱི་རྒྱལ་ལ་ཡོད་མཁན་དང་ཨ་ནི་ཕྱི་རྒྱལ་ཕྱི་ལོགས་ནས་རོགས་པ་འཚོལ་དགོས་ཡ་ཚོ་འཚོལ་བྱས་སྤྱི་ཁང་དང་མང་པོ་ཞིག་བརྒྱབ་ཚར། ད་གྲོང་སྡེ་རང་ནང་ལ་ཞེ་དྲག་ཞེ་དྲག་རྒྱག་ཡ་ལྷག་ཡོད་མ་རེད། དེ་ཡིན་དུས་ད་གཞིས་ཆགས་སྤྱི་ལ་སྤུངས་ཡ་གི་དུས་ཚོད་སླེབས་ཀྱི་འདུག་ཨ། ད་གཞིས་ཆགས་སྤྱི་ལ་སྤུངས་དགོས་ཀྱི་ཡོད་དུས་ད་ང་ཚོ་ལྟ་དགོས་ཡ་གཙོ་བོ་གཅིག་དེ་རྒན་རྒོན་ཚོ་རེད་འདུག་ཨ། སྐུ་བགྲེས་པོ་ཚོ། སྐུ་བགྲེས་པོ་ཚོ་ལྟ་དགོས་ཀྱི་ཡོད་རེད། འདི་ལ་ང་ཚོ་རྒན་གསོ་ཁང་ནང་སྲིད་ལས་ཁུངས་ཁྱབ་ཁོངས་རང་ལ་ཡ་རྒན་གསོ་ཁང་13་14་ཞིག་ཡོད། དེ་མ་ཡིན་པའི་གི་སོ་སོ་སོས་བདག་པོ་བརྒྱབ་བསྡད་པའི་རྒན་གསོ་ཁང་ཆུང་ངུ་13་ཞིག་ཡོད་རེད། དེ་གའི་ནང་ལོགས་ལ་ཡ་སྐུ་བགྲེས་པོ་མང་པོ་ཞིག་བཞུགས་བཞག་པ་དེ་ཚོ་གྲངས་ཀ་ཡིན་ནའི་ཕྱི་རྒྱལ་ལ་ཡོད་མཁན་ཚོས་ད་ཞེ་པོ་ཅིག་དེ་བ་ལ་ཡ་བོད་དོན་ཐོག་ལ་ལས་ཀ་བྱེད་ཐུབ་མེད་པ་ཡིན་ནའི་སོ་སོའི་ལས་ཀ་ཡག་པོ་ཡོད། གླ་ཆ་ཨོ་ཙི་ཡག་པོ་ཞིག་ཡོད་ན་རྒན་རྒོན་གཅིག་ལ་ཡ་སྦྱིན་བདག་གནང་ནའི་འགྲིག་གི་འདུག་ཨ། མི་རེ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 ་རྒན་རྒོན་རེ་ང་ཚོ་སློབ་ཕྲུག་སྦྱིན་བདག་ཐོན་པ་ནང་བཞིན་བྱས་ནས་རྒན་རྒོན་རེ་རེ་རེ་སྦྱིན་བདག་ཐོན་པ་ཡིན་ན་ང་རང་ཚོ་གསོ་ཐུབ་ཀྱི་འདུག་ཨ། འོ་དེ་ཚོ་དྲན་པ་འདི་ཨ་ནི་གཞུང་དབང་ས་གནས་ཀྱི་སྨན་ཁང་འདྲ་བོ་དེ་འདྲ་ཡིན་ནའི་འོ་ད་ཕྱི་ལོགས་ལ་ཡོད་མཁན་ཚོ་དེ་ང་ཚོ་འགྲོ་སོང་བཏང་ཐུབ་རེད་ཟེར་ལོ་གཅིག་འདུག་བཞིན་བྱས་ཐུབ་པ་ཡིན་ན་ས་གནས་སྨན་ཁང་གི་འགྲོ་སོང་དེ་དབུས་ནས་བཏང་དགོས་མི་འདུག་ཨ། འོ་དེ་འདྲའི་དེ་འདྲའི་བྱས་ཨ་ནི་ང་ཚོའི་གི་ད་ལྟ་འཆར་གཞི་འདྲ་བོ་འདི་ལ་ད་ཁོ་ཨ་ལས་དངུལ་ཚང་མ་བཏང་མ་བཏང་སྐད་ཆ་རེད་མ་གཏོགས་གཞིས་ཆགས་ཆེ་ཁག་ཆེ་ཁག་དང་ཡུལ་སྐོར་སྤྲོ་འཆམ་དང་དེ་འདྲའི་དམིགས་ཡུལ་ཆེ་ས་ཆེ་ས་དེ་ཚོ་ལ་གཞིས་ཆགས་ལས་ཁུངས་ནས་ཡང་གེ་སི་ཊི་ཧའུ་སི་དང་དེ་འདྲའི་མགྲོན་ཁང་དེ་འདྲའི་བརྒྱབ་བྱས་འདིའི་ཡོང་འབབ་དེ་མ་འོངས་པ་གཞིས་ཆགས་ད་ག་རང་ལ་བེད་སྤྱོད་བཏང་ཡག་གི་དབུས་ནས་ཞེ་དྲག་ཞུ་མི་དགོས་ཡ་ད་ཉུང་ཉུང་མ་བཏང་ཡག་གི་ད་དེ་འདྲའི་གི་བསམ་བློ་འདྲ་ཞིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་དཔལ་འབྱོར་གྱི་དཀའ་ངལ་ད་ཉིན་ང་ཚོ་ག་ལ་གང་འཚམ་ཞིག་འཕྲད་པ་རེད་དེ། ཡིན་ནའི་ང་རང་ཚོ་གི་འབྲེལ་བ་བྱེད་དགོས་ས་ཚོ་ཏག་ཏག་བྱས་ནས་ཡག་པོ་བྱས་ནས་ཉར་བྱས། གཅིག་ནས་དཀའ་ངལ་འཕྲད་པ་ཡིན་ནའི་གཞན་པ་དེ་ལ་ཞུ་བ་འགྲོ་དུས་ཙམ་པ་ལ་ཡང་དཀའ་ངལ་ཅི་ཡང་མེད་པའི་ཐོག་ནས་ད་ལྟ་བར་དུ་རོགས་བྱས་སོང་། ལས་གཞི་ཁ་ཤས་ལ་ཡང་ཏོག་ཙམ་འགོར་གཞི་བྱུང་ཡོད་རེད། ད་དཔལ་འབྱོར་གནས་སྟངས་དེ་གི་དེ་མ་གཏོགས་ཅིག་གི་ལས་གཞི་འགག་པ་དེ་འདྲ་ཅི་ཡང་མེད། ལས་གཞི་མེད་པ་བཟོ་དགོས་ཡ་དེ་འདྲ་ཅི་ཡང་མེད། ལས་གཞི་དེ་གའི་ཚང་མ་ལོག་རྒྱུན་སྐྱོང་བྱས་གང་ལྟར་འགྲོ་བསྡད་ཀྱི་ཡོད། དེའི་ནང་ནས་ལས་གཞི་ཆེ་ཤོས་འདི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ཡིག་ཚགས་ཚོ་1959་ནས་བྱས་ནས་ད་ད་ལྟ་བར་དུ་ཡིག་ཆ་ཡོད་རྒྱུ་ཚང་མ་ལོག་ང་ཚོ་བཤེར་འབེབས་བྱས་རྗེས་འདི་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་ཕྲན་ཁ་ད་བདག་ཉར་ཚད་ལྡན་བྱེད་ཡ་དང་མ་འོངས་པ་བཀོལ་སྤྱོད་བྱེད་ཡ་གི་ཆེད་དུ་ད་ལྟ་ཡིན་ནའི་དཀའ་ལས་ཆེན་པོ་འདུག་ག་རེ་ཟེར་ན་59་ནས་70་དོན་གྲངས་བར་དུ་ཚང་མ་མང་ཆེ་ཡིག་གཟུགས་རྐྱང་རྐྱང་རེད་པ། མི་མི་འདྲ་གཙང་མ་མི་སོ་སོ་སོའི་ཡིག་གཟུགས་འདི་ཀམ་པུ་ཊར་གྱི་ཀློག་ལབ་ན་AI་གི་ཀློག་ན་ཁག་པོ་ཞེ་པོ་འདུག་ག་རེ་ཟེར་ན་ཡིག་གཟུགས་རེ་རེ་ཊེན་བྱ་དགོས་རེད་པ། ཨ་ནི་མི་300་གི་ཡིག་གཟུགས་ཡོད་ན་དེ་ག་རང་སློབ་སྦྱོང་སྤྲད་ཡ་ལ་ཡ་AI་ཁོ་རང་མགོ་ན་ཡ་ཆགས་ས་རེད། དེ་ཡིན་དུས་ད་འདི་ཌི་ཇི་ཊའི་ཛི་བྱེད་མ་ཐུབ་ན་གྲངས་འཛིན་ངོ་ལ་བསྒྱུར་མ་ཐུབ་ན་ང་ཚོ་དཀར་ཆག་བཟོ་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ཀེ་ཊ་ལོག་བཟོ་ཡ་ལ། ཚང་མ་ལ་གྲངས་འཛིན་ངོ་བསྒྱུར་ཐུབ་ན་AI་རང་གིས་དཀར་ཆག་བཟོ་འགྲོ་བ་རེད། ཀེ་ཊ་ལོག་བྱེད་འགྲོ་བ་རེད། འདི་ཁག་པོ་འདུག་དེ་ནས་70་དོན་གྲངས་ནས་བྱས་ནས་99་གྲངས་བར་དུ་ཡང་ང་ཚོ་ལྕགས་པར་ཞེ་པོ་བེད་སྤྱོད་བཏང་རོགས། ཊའིབ་རའི་ཊར་བེད་སྤྱོད། ད་ལྕགས་པར་མགོ་འདི་ཚང་མ་ལོ་ཡང་ཀམ་པ་ནི་མི་འདྲ་མི་འདྲ་ཡིན་ན་ཡིག་གཟུགས་མི་འདྲ་རོགས། དེ་བཞིན་ཚང་མ་དེ་གའི་ཚང་མ་ལོ་ཡང་AI་ལ་སློབ་སྦྱོང་སྤྲད་ཡ་ལ་ཡ་ཤོག་གུ་3000་4000་དེ་ནས་སློབ་སྦྱོང་སྤྲད། འདི་བྱས་ཚར་བའི་རྗེས་ལ་100%་ཐམ་པ་ཏག་ཏག་ཡོང་གི་རེད་ཟེར་ན་ཡང་ཞུ་ཁག་པོ་རེད་ཤག་ད་གང་ལྟར་དེ་འདྲའི་གི་གནས་སྟངས་འདུག་ད་ཡིན་ནའི་ང་ཚོ་ལ་དགོས་མཁོ་ཆེ་ཤོས་དེ་1991་ནས་མར་ཆགས་ཀྱི་འདུག་བཅའ་ཁྲིམས་གཏན་འབེབས་བྱས་པ་ནས་ཕྱིན། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཁྲིམས་སྒྲིག་གཞི་བཟོས་བཞག་པ་དང་དེ་ཚོ་མ་འོངས་པ་འདས་པའི་ལོ་རྒྱུས་ལྟ་དགོས་བྱུང་ན། དེ་ཚོ་ལྟ་ཆོག་ཆོག་བཟོ་རོགས་བྱས་བྱས། ཨ་ནི་འདས་པའི་ལོ་ལྔ་དེ་རིང་ག་ལ་ང་ཚོ་e-governance་སྒང་ཕྱིན་པ་རེད། རྡ་རམ་ས་ལ་ནང་ཁུལ་གྱི་ཡི་གེ་བཏང་ཡ་ཚང་མ་ལོ་e-governance་བྱས། ཨ་ནི་ད་ལྟ་བཀའ་ཤག་སྐབས་16་པ་མ་རྫོགས་སྔོན་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དོན་གཅོད་ཁག་གི་འབྲེལ་བ་བཞག་སྟངས་དང་དབུས་ལས་ཁུངས་ཁག་གི་ས་གནས་འགོ་འཛིན་དང་སྨན་ཁང་དང་ཚང་མར་འབྲེལ་བ་བཞག་སྟངས་འདི་གའི་ཚང་མ་ལོ་ང་ཚོ་e-governance་གི་ལམ་ཁ་དེ་ག་ལ་ཕྱིན་ཚར་བ་རེད། ད་ཤོག་གུ་བེད་སྤྱོད་བཏང་ཡ་ཞེ་དྲག་ཉུང་རུ་བཏང་ནས་འདུག་ཕྱིན་བྱས་པ་རེད། ད་ད་ལྟ་དུས་ཚོད་འདི་ད་AI་དུས་ཚོད་ཆགས་ཚར་བ། ད་བཅོས་མའི་རིག་ནུས་ཟེར་ནའི་རེད། མིས་བཟོས་རིག་ནུས་ཟེར་ནའི་རེད། འོ་འདི་གི་དུས་ཚོད་སླེབས་ཚར་དུས་ཙམ་པ་ད་ང་ཚོའི་རྗེས་ལུས་མ་ཐེབས་པའི་ཆེད་དུ་ད་AI་གི་ཁ་ཆེན་གྲོས་ཚོགས་ལ་བཀའ་འཁྲོལ་ཞུས་ནས་ལས་གཞི་ཁ་ཤས་ཅིག་ད་ལོ་ནས་འགོ་བཙུགས་ཀྱི་ཡོད། དཔེར་ན་ད་དཔེ་མཚོན་ཙམ་ཞུས་པ་ཡིན་ན་བཀའ་ཤག་AI aided་རེད། ད་AI་གི་རོགས་བྱས་ནས་མ་གཏོགས་AI་རང་གིས་ཚང་མ་ཐག་གཅོད་ཐུབ་མ་རེད་པ། ཨ་ནི་ ང་ཚོ་ཚུར་རྙོག་པ་བཟོ་གི་རེད་ཡ། འདུག་བྱེད་དུས་AI aided བཀའ་ཤག་ཚོགས་ཡ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གྲོས་གཞི་གཏན་འབེབས་བྱས་ནས་བྱས་ནས་གྲོས་ཆོད་གཏན་འབེབས་བྱས་ནས་བྱས་ནས་ཡིག་ཆ་རྙིང་པ་ལྟ་དགོས་ཀྱི་ཡོད་ན་རེད། ག་རེ་ཡིན་ན་ཚང་མ་ལོག་བཀའ་ཤག་ཚོགས་ཀྱི་ཚོགས་ཀྱི་བྱེད་ཐུབ་ཡ་ཡོད་རྒྱུ་ཅིག་ག་རེ་ཟེར་ན་འདི་ཚང་མ་ལོག་ད་ལྟ་བཟོས་ཐུབ་པ་ཡིན་ན་དགེ་བཤེས་སྨོན་ལམ་ལགས་ཁོང་ཚོ་འདི་སྒང་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། Text to speech, speech to text. ཨ་ནི་content ནང་ལོགས་ལ་འདི་ཡང་ང་ཚོའི་AI འདི་འཛམ་བུ་གླིང་གི་World Web, World Website ནང་ཡོད་མཁན་འདི་ཚོ་མ་རེད། ད་ཚང་མ་ལོག་ང་ཚོ་བེད་སྤྱོད་བཏང་གི་མ་རེད། ང་ཚོའི་AI འདི་ང་རང་ཚོ་རང་གི་དགོས་མཁོ་དང་བསྟུན་བྱས་ང་ཚོས་བཟོ་གི་རེད། རྒྱུ་ཆ་འདི་ཚོའི་ཚང་མ་ང་རང་ཚོ་གི་བླུག་གི་རེད། མ་འོངས་པ་འདི་ལ་སུས་ལྟ་བཅུག་དགོས་ཀྱི་འདུག་མི་འདུག་འདི་ཐག་གཅོད་དེ་ང་ཚོས་བྱེད་དགོས་རེད་པ། ཡིན་རྒྱུ་ང་རང་ཚོ་གི་ལས་ཀ་འདི་མྱུར་པོ་དང་ཚད་ལྡན་ཡོང་ཡ་ལ། དཔེར་ན་གྲོས་གཞི་བཟོ་ཡ་བཟོ་རུ་བྱེད་ན་བཀའ་དྲུང་གི་ད་ལྟ་འདི་གྲོས་གཞི་བཟོ་གི་བཟོ་གི་བཀའ་བློན་ཚང་མ་ལ་ལམ་སང་རག་འགྲོ་གི་རེད། ཨ་ནི་གཟའ་མིག་དམར་ཚོགས་འདུ་ལ་ཡ་ལྷན་ཁང་འདི་དང་འབྲེལ་བ་ཡོད་པའི་གྲོས་གཞི་འདི་ཡར་བླུག་རོགས་བྱེད་ཟེར་ལམ་སང་ལམ་སང་smart agenda བཟོ་ཡ་བྱེད་པ་འདུག་བྱས་ནས་བཟོ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་གྲོས་ཆོད་བཞག་ཡ་ཡིན་པ་ཡིན་ནའི་ཨ་ནི་གྲོས་གཞི་གཅིག་ཁ་ཤས་ཁ་ཤས་སྙན་སྒྲོན་ཞུ་ཡ་ཙམ་ཞིག་རེད། ཁ་ཤས་ནི་བགྲོ་གླེང་ཅུག་བྱས་བྱས་ཐག་གཅོད། ཁ་ཤས་ནི་ཆུ་ཚོད་མང་པོ་སྐད་བཤད་དགོས་ཡ། མཐའ་མ་དེ་ག་རེ་ཐག་གཅོད་བྱུང་བ་དེ་ཀམ་པུ་ཊར་ལ་ཕར་ངག་ཐོག་ནས་ལབ་བཞག་པ་ཡིན་ན་གནད་དོན་འདི་སྒང་ལ་ང་ཚོ་ཐག་གཅོད་དང་པོ་འདི་བྱུང་སོང་ད། གཉིས་པ་འདི་བྱུང་སོང་། གསུམ་པ་འདི་བྱུང་། ཁོ་ཚིག་ཐོན་ཡོང་གི་རེད། ཁ་ནས་འདུག་སེ་ལབ་པ་ད། ད་གཞུག་མ་ཊའིཔ་རྒྱག་ཡ་གི་ལས་ཀ་མེད་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཕ་གིའི་ཚིག་ཐོན་པ་དང་འདི་གྲོས་ཆོད་འདི་གི་ཚིག་དེ་འགྲིག་གི་འདུག་འགྲིག་གི་མི་འདུག་ལམ་སང་བཅོས་ཆོག་གི་རེད་བ། ད་ད་ལྟ་ཡིན་ན་སྐུ་ངོ་བཀའ་དྲུང་མར་ལས་ཁུངས་ལ་ཕེབས། ཡང་ཚིག་ཐོ་ཚང་མ་བྲིས། ད་དེ་ནས་བཀའ་བློན་ཚང་མ་ལ་སྐོར་ར་ཞིག་རྒྱག་དགོས་ར། ཡང་ཏག་ཏག་བསྡད་འདུག་བསྡད་མི་འདུག་ཨ་ནི་གཞི་ནས་མཇུག་སྐྱོང་བྱེད་དགོས་དུས་ཙམ་པ་དུས་ཚོད་འགོར་འགྲོ་གི་རེད་བ། ད་ད་ལྟ་བཀའ་ཤག་AI aided ལབ་ཡ་འདི་ང་ཚོས་འདི་ནང་སྤྱི་འཐུས་ཀྱིས་གཏན་འབེབས་བྱས་བཞག་པའི་ཁྲིམས་ཡིག་ཆ་ཚང་། བཀའ་ཤག་གིས་གཏན་འབེབས་བྱས་བཞག་པའི་སྒྲིག་གཞི་བཀོད་ཁྱབ་རྩ་འཛིན་ཡོད་ཚད། ལྷན་ཁང་སོ་སོ་སོའི་གི་བཀོད་ཁྱབ་ཚང་མ་ལོག་འདི་ནང་ལ་ཡང་བླུགས་བཞག་ཡང་བླུགས་བཞག་དུས་ད་99ནས་ཡིན་ནའི་ག་དུས་ཡིན་ནའི་བླང་དོར་སྒྲིག་གཞི་གཏན་འབེབས་བྱས་པ་ནས་བྱས་ནས་བསྐྱར་བཅོས་ག་རེ་ག་རེ་ཕྱིན་འདུག་ཟེར་ན་ནི་ངག་ཐོག་ནས་བཀའ་བཏང་བཞག་པ་ཡིན་ན་ཁོ་མར་ཐོན་ཡོང་གི་རེད་ཆ་ཚང་ལོག་ད་ད་ལྟ་ཡིན་པ་ཡིན་ན་ཡང་ཡིག་མགྲོན་ལ་འཚོལ་ག་འགྲོ་དགོས་ར། ཨ་ནི་དེ་ཉི་མ་ཁ་ཤས་ཤིག་འགོར་འགྲོ་གི་རེད། ཡང་ཚང་མ་ཡི་རུག་རུག་བྱེད་ཡ་ལ་དུས་ཚོད་འགོར། ཨ་ནི་ཐག་གཅོད་བྱེད་ཡ་དེ་ཚང་མ་ལོག་ཕར་འགྱངས་འགྲོ་གི་ཡོད་རེད། འདི་སྒང་ལ་ང་ཚོ་གྲངས་རྩིས་དང་འདི་ཚོ་སྒང་ལ་ད་ཤུགས་རྒྱག་ཡ་རེད། ཨ་ནི་ག་ས་གྲངས་མཛོད་ཅིག་སྒང་ལ་statistics དེ་ཚོ་ད་ད་ལྟ་ང་ཚོ་data audit བྱེད་ཡ་གི་མཚམས་ཅིག་སླེབས་བསྡད་ཡོད་རེད། འོ་དེ་འདྲའི་གནས་སྟངས་རེད། ད་གལ་ཆེ་ཤོས་དེ་ང་ཚོ་ཡུལ་ཁྲིམས་དང་མཐུན་པ་བཟོ་དགོས་ཡ་དེ། ལས་ཀ་ག་རེ་བྱས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱིས་ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱ་གར་གཞུང་གི་ཡུལ་ཁྲིམས་དང་མཐུན་པ་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་མ་གཏོགས། ང་ཚོ་ང་རང་ཚོ་བཅའ་ཁྲིམས་མཐུན་དགོས་ཀྱི་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་འོག་ནས་ཁྲིམས་དང་སྒྲིག་གཞི་མཐུན་དགོས་ཀྱི་ཡོད་རེད། ཡིན་ནའི་འདི་ལས་གལ་ཆེ་ཡ་དེ་རྒྱ་གར་གཞུང་གི་ཁྲིམས་དང་མཐུན་དགོས། ང་ཚོའི་བཅའ་ཁྲིམས་དང་སྒྲིག་གཞི་འདི་ཚོའི་རྒྱ་གར་གཞུང་གི་ཁྲིམས་དང་མ་འགལ་བ་ཅིག་མཐུན་པ་བྱས་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་ང་རང་ཚོ་ནང་ལོགས་ལ་རྙོག་དྲ་ག་ཚོད་བྱུང་བ་ཡིན་ནའི་ཞེ་པོ་ཅིག་བྱས་པ་ཡིན་ན་སྲིད་སྐྱོང་ཕུད་ད་ཧོ་ར་ད་འཕོ་འགྱུར་བཏང་ད་ཧོ་ར། དེ་ཧང་སང་ཡ་གལ་ཡོད་མ་རེད། ང་ཕུད་ན་ང་ཕུད་པ་རེད། ངས་ནོར་འཁྲུལ་བྱས་ན་ར་ང་མི་གཅིག་ལ་གྱོང་རག་རེད་མ་གཏོགས་བོད་སྤྱི་པ་ལ་གྱོང་རག་མི་འདུག་བ། ཡིན་ནའི་རྒྱ་གར་གཞུང་གི་ཁྲིམས་འགལ་ན་སྒོ་རྒྱབ་བཅུག་དགོས་ད་གཞུང་མ། དེ་དུས་རྩོད་པ་རྒྱག་ས་རག་གི་མ་རེད། ཨ་ནི། དེ་གས་འདི་ང་ཚོ་བསམ་བློ་བཏང་བྱས་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཡོད་དུས་རྒྱ་གར་གཞུང་གིས་མིག་གཅིག་གདངས་མིག་གཅིག་བཙུམ་ནས་འགྲོ་གི་ཡོད་རེད་པ། ང་ཚོ་ང་རང་ཚོ་གི་བསམ་བཏང་སྟངས་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ལབ་ན་ང་ཚོ་སྒྲིག་འཛུགས་རྡོག་རྡོག་གཅིག་རེད་མ་གཏོགས་གཅིག་དེ་ནང་ལ་དབྱེ་བ་གང་ཡང་ཡོད་མ་རེད་པ། ང་རང་ཚོ་གི་ལས་ཀ་བྱེད་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ལས་བྱེད་ཚོ་འཕྲོད་བསྟེན་ལས་ཁུངས་ནས་ཕར་ནང་སྲིད་ལ་བཏང་། ནང་སྲིད་ནས་ཤེས་རིག་ལ་བཏང་། ཤེས་རིག་ནས་འཕྲོད་བསྟེན་ཕྱི་དྲིལ་ལ་བཏང་མང་པོ་ཞིག་ཡོད་རེད་པ། ང་རང་ཚོ་ནང་ལོགས་ལ། ཡིན་ནའི་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ནས་བལྟས་པ་ཡིན་ན་ང་ཚོ་རྡ་རམ་ས་ལ་ལ་སྒྲིག་འཛུགས་ཡོད་བསྡད་པ་ཚང་མ་ལོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་རེད་པ། སོ་སའི་ཊི་རེད། ཊ་སི་ཊི་རེད། ཨ་ནི་ཊ་སི་ཊི་གཅིག་བཞག་ནས་གཞན་པ་ཅིག་ནང་ལ་འགྲོ་བ་ཡིན་ན་སྒྲིག་འཛུགས་གཅིག་ནས་ལས་ཀ་བཞག་ནས་གཞན་པ་ཅིག་ལ་ཇོ་ཡིན་བྱེད་ཀྱི་ཡོད་པ་ནང་བཞིན་ཆགས་ཀྱི་རེད་པ། འོ་དེ་ཚོ་དྲན་ག་ཡིན་ནའི་དེ་རེད། ད་རོགས་དངུལ་གཅིག་རག་པ་གི་དགའ་ཚོར་སྐྱེ་ཡ་ཡོད་མ་རེད། ད་ཡང་རོགས་དངུལ་འདི་རྒྱ་གར་གཞུང་གི་ཡུལ་ཁྲིམས་དང་མཐུན་པ། ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་དང་མཐུན་པ་ཚང་མ་བཟོ་དགོས་ཀྱི་རེད་མ་གཏོགས་གཅིག་གིས་ད་དེའི་སྒྲིག་གཞི་ཞིག་བཀལ་དང་ཡང་ང་ཚོའི་སྙན་ཐོ་ནང་ནས་ལུང་པ་གང་ཐོན་བསྡད་ཀྱི་རེད། དེ་ནས་རྒྱ་གར་གཞུང་གིས་བཙིར་ཡོང་གི་རེད། ཨ་ནི་རྒྱ་གར་གཞུང་གིས་ད་ལྷག་པར་དུ་ཕྱི་རྒྱལ་ནས་རོགས་དངུལ་ལེན་ཡག་འདུག་སྒང་ལ་ཞེ་པོ་ཅིག་དམ་དུ་འགྲོ་གི་འདུག་བ། 2018 ནས་བྱས་ནས་དཔེ་དམ་འགྲོ་ཡོད་རེད། ཁ་ཅིག་སྔོན་མ་ངས་ཞུས་ཡིན་ཤག་ད་སྒྲིག་འཛུགས་དེབ་སྐྱེལ་བྱས་བཞག་པ་གཅིག་ཁོང་དོན་གཅོད་གཅིག་ཡོད་བྱས་ང་ལ་གཅིག་ཡོད་པ་ཡིན་ན་དམིགས་ཡུལ་གཅིག་པ་ཡིན་པ་ཡིན་ནའི་སྔོན་མ་ཡིན་ན་ཕར་ཚུར་དངུལ་སྤྲད་ཆོག་གི་ཡོད་རེད། གཅིག་གཅིག་རོགས་བྱས་ཆོག་གི་ཡོད་རེད། དེ་ང་ཚོ་སྔོན་མ་ནས་བྱེད་ཀྱི་བསྡད་རེད། ང་ཚོ་ལས་སྟབས་བདེ་པོ་ཞུ་བར་ཁ་སང་དཔལ་འབྱོར་ལས་ཁུངས་ནས་ལྷན་ཁང་གཞན་པ་ལ་རོགས་པ་བྱས་པ་མང་པོ་བྱས་ཡོད་རེད། ད་2018ནས་དེ་ཚང་མ་མཚམས་བཞག་ཚར། དེ་ལ་དུས་ད་ལྷན་ཁང་གཅིག་ནས་གཅིག་ལ་དངུལ་སྤྲད་ཆོག་གི་ཡོད་རེད། ཡང་དེ་ཚོ་དྲན་ག་དེ་ཡང་ཁྲིམས་དང་མཐུན་པ་ག་འདྲ་བཟོ་དགོས་རེད། ད་འདི་འདྲའི་གནས་སྟངས་མང་པོ་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལས་ཀ་ཚང་མ་སྟབས་བདེ་པོ་འདྲ་བོ་ཤ་སྟག་བྱས་ནས་རེད་བ། ཨ་ནི་ས་ཆ་འདིའི་བདག་པོ་ཁག་ཁག་གཞིས་ཆགས་ཅིག་ཡིན་ནའི་རེད། ག་བ་ལ་ཡིན་ནའི་ཁང་པ་རྒྱག་མཁན་དེ་བདག་པོ་ཁག་ཁག་ས་ཆ་བདག་པོ་དང་ཁང་པ་རྒྱག་མཁན་བར་ལ་གན་ཡིག་དེ་འདྲ་ཅི་ཡོད་མ་རེད། ད་རྒྱ་གར་གཞུང་བསྟན་ཞུ་ལ་ནི། ད་དེ་ཚང་མ་ལོ་ཁྲིམས་དང་མཐུན་གྱི་ཡོད་རེད་ཡོད་མ་རེད། དེ་འདྲའི་གནས་སྟངས་མང་པོ་ཅིག་ས་ཆ་དཀའ་ངལ། བཀའ་ཤག་སྐབས་16་ངས་རྣམ་པ་ཚོ་དེ་སྔོན་ལ་ཞུས་ཡིན། རྙོག་དྲ་ཡོངས་རྫོགས་བསླངས་བཞག་ཡོད་ད་ས། ད་རིམ་པས་རིམ་པས་ད་ལོ་བཞི་ལྔ་དཀའ་ལས་བརྒྱབ་ད་གཞི་ནས་མ་ད་མཐའ་འདྲ་བོ་ཞིག་མ་སླེབས་ཡོང་གི་འདུག་ད་ང་ཚོ་དཀའ་ངལ་རེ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 ་བཞིན་སེལ་ཡག་གི་མཚམས་འདྲ་བོ་ཞིག་སླེབས་ཡོང་གི་འདུག་དངུལ་འབོར་གྱི་མང་པོ་སྤྲད་དགོས་ཡ་ཚོ་ཆག་ཡང་རག་ཡ་དང་དེ་ཚོ་ང་ཚོ་ད་གསལ་པོ་ཚང་མ་ཆགས་ཚར་སོང་ན་ཨ་ནི་མང་ཚོགས་ལ་ཞུ་གི་ཡིན། ད་ཡང་ད་ལྟ་ཨ་ནི་དཀྱིལ་འདྲ་བོ་ཞིག་སླེབས་བསྡད་ཡོད། སྤྱིར་བཏང་ཐག་གཅོད་ཟིན་པ་རེད། ཡིན་ནའི་དཀྱིལ་འདྲ་བོ་སླེབས་བསྡད་ཡོད། དེ་ཚོ་ཅང་ཡང་ཅིག་སྔོན་ནས་ཞུས་བསྡད་པ་ཡིན་ན། ཁོ་ཅིག་ཞེ་པོ་ཅིག་ངོམ་བསྡད་ཀྱི་ཡོད་ཟེར་དེ་འདྲའི་སྐད་ཆ་མ་རེད། ང་ཚོ་དམིགས་ཡུལ་ཆ་ཚང་བ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་བོད་གལ་སྲིད་དེ་སྲིད་བོད་ལོག་ཡག་གོ་མ་བྱུང་བ་ཡིན་ན། ང་ཚོ་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་ས་ཆའི་བདག་དབང་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་འགྲོ་སྟངས་ཡིན་ནའི་རེད། ཚང་མ་ལོ་ཧྲ་ཏག་ཏག་ཅིག་བཟོ་ཐུབ་ཡག་གི་ད་དམིགས་ཡུལ་ཅིག་ད་ནས་བཟུང་བའི་ལོ་ལྔའི་རྗེས་ལ་ང་ཚོ་ཁྱུར་འགྲོ་དུས་ཙམ་པ་ལ་ཡང་། མ་འོངས་པ་སྲིད་སྐྱོང་དང་བཀའ་ཤག་ག་འདྲ་ཞིག་སླེབས་པ་ཡིན་ནའི་འཛིན་སྐྱོང་ལ་དུས་ཚོད་ཞེ་དྲག་བཏང་མ་དགོས་ཡ་ཅིག་ད་ལྟ་ཕར་འགྲོ་རྗེས་ཚང་མ་ཟབ་སྦྱོང་སྤྲད་ཡ་ཡིན་ད། བཀའ་བློན་ནས་བྱས་ནས་དྲུང་ཆེ་ནས་བྱས་ནས་ཚང་མ་ལོ་ལ་བཅའ་ཁྲིམས་ཁྲིད་ཡ་ཡིན། ཁྲིམས་དང་སྒྲིག་གཞི་གི་ཁྲིད་ཡ་ཡིན། ཁྲིད་སྟངས་ག་འདྲ་ཁྲིད་དགོས་ཀྱི་ཡོད་མེད་དེ་ང་ཚོ་གོ་བསྡུར་ཞུ་ཡ་ཡིན། དེ་བྱས་རྗེས་གང་ལྟར་ལས་བྱེད་ཚོ་བཅའ་ཁྲིམས་དང་ཁྲིམས་དང་སྒྲིག་གཞི་ཡག་པོ་ཤེས། རྒྱ་གར་གཞུང་གི་དེབ་སྐྱེལ་གྱི་ཁྲིམས་ཡིག་ཚོ་ཡག་པོ་ཤེས། སྔོན་རྩིས་འགྲོ་སྟངས་ཚོ་ཡག་པོ་ཤེས་བྱས་པ་ཡིན་ན་རྙོག་དྲ་ཆེ་ཆུང་ཚོ་ཡང་གོང་རིམ་ལ་སླེབས་དགོས་ཡ་བར་ཡོད་མ་རེད། ལྷན་ཁང་སོ་སོ་སོའི་ནང་སེལ་ཐུབ་རེད། ད་ད་ལྟ་འདི་ཚོ་ཚགས་ཚུད་ཞེ་དྲག་མེད་དུས་ཨ་ནི་རྙོག་དྲ་ཆུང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 ་ཚོ་གི་ཡང་བཀའ་ཤག་ལ་བར་དུ་ཡང་སླེབས་ཡོང་གི་འདུག་བ། བཀའ་ཤག་ཚོགས་དུས་ཙམ་པ་གནད་དོན་གལ་ཆེ་བ་དེ་ཚོ་སྒང་ལ་ཡང་ད་དུས་ཚོད་བཏང་བྱས་བགྲོ་གླེང་ཞིབ་ཚགས་པོ་བྱས་ནས་བྱེད་དགོས་རེད་མ་གཏོགས། ལས་ཁུངས་ཀྱི་ཆུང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 ་གནད་དོན་འདི་ཚོ་བཀའ་ཤག་གི་དུས་ཚོད་འཕྲོ་བརླག་བཏང་བ་ཡིན་ན་ད་ལྟ་བསྡད་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་འདི་ཚོའི་གི་འགྲོ་སྟངས་ཆ་ཚང་བ་ཅིག་ད་ལོ་ལྔ་འདི་ནང་ལོགས་ལ་ཡ་ང་ཚོ་ཚད་ལྡན་ཅིག་བཟོ་ཐུབ་ཡ་གི་རེ་བ་ཅིག་རྒྱག་གི་ཡོད། ད་གིན་ངས་AI་བཀའ་ཤག་ཚོགས་ཡ་འདི་ནང་བཞིན་བྱས་ནས་སྲིད་སྐྱོང་གི་སྒེར་དྲུང་གི་ཡིག་ཆ་ཉར་ཡ་ཚང་མ་ལོ་ང་ཚོས་AI་edit་བཟོ་ཡ་རེད། དེ་གཞུག་མ་ཡག་པོ་ཅིག་ཉར་ན་སྔོན་མ་ནས་མི་སུ་ཐུག་འདུག་རྡ་རམ་ས་ལ་ག་དུས་སླེབས་འདུག་ཚང་མ་ལྟ་ཆོག་ཆོག་ཡོད་རེད། བཀའ་བཏང་ཡ་གཅིག་པོ་ཅིག་རེད། རེད་བ། ཡི་གེ་ཊའིབ་རྒྱག་དགོས་ཀྱི་མ་རེད་ད། ཁ་ནས་ལབ་ཡ་གཅིག་པོ་ཅིག་རེད། འོ་འདུག་བྱས་ནས་ད་ང་གང་འགྲོ་ཐུབ་རེད། སྔོན་རྩིས་བཟོ་ཡ་ཡིན་ནའི་AI་གི་རོགས་པ་བྱས་ནས་སྔོན་རྩིས་བཟོ་ཡ། ལས་བསྡོམས་བཟོ་ཡ་ཡིན་ནའི་AI་གི་རོགས་པ་བྱས་ནས་ལས་བསྡོམས་བཟོ་ཡ། Program Tracker་ཡིན་ནའི་AI་གི་རོགས་པ་བྱས་ནས་བཟོ་ཡ་ཡོད་པ་བྱས་ནས། དཔེར་ན་རྣམ་པ་ཚོ་གཅིག་གིས་ལས་གཞི་གཅིག་གི་སྦྱིན་བདག་ཐོན་པ་ཡིན་ན། ཨ་ནི་ལས་གཞི་དེ་འགོ་ཚུགས་པ་ནས་བྱས་ནས་མ་འགྲུབ་བར་དུ་ང་ཚོས་timeline་བཟོ་གི་རེད། དུས་ཚོད་ག་ཚོད་ག་ཚོད་འགོར་མ་འགོར། ཨ་ནི་རོགས་དངུལ་སྤྲད་མཁན་ཡིན་ནའི་དེ་ལྟ་ཡ་ཡོད་རེད། སུ་ལ་རག་གི་ཡོད་ནའི་འདི་ལ་ལྟ་ཡ་ཡོད་རེད། ལག་བསྟར་བྱེད་མཁན་ཡིན་ནའི་ལྟ་ཡ་ཡོད་རེད། ཇུས་གཏོགས་བྱེད་མཁན་གྱིས་ལྟ་ཡ་ཡོད་རེད། དེ་ན་ཕྱི་གསལ་ནང་གསལ་བྱས་ནས། ཁ་སང་རྒྱ་ནག་གིས་ང་ཚོའི་སྤྱི་ཚོགས་ནང་དཀྲུག་ཡ་མང་པོ་བྱེད་ཀྱི་རེད། ང་རང་ཚོའི་ནང་ལོགས་ལ་མི་ལྐུགས་པ་འདི་དཀྲུག་བསྡད་ཀྱི་ཡོད་རེད། སོ་སོ་སྣང་བ་ལ་དག་བྱས་དཀྲུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དཀྲུག་ཤིང་ལ་ཁ་གཏད་བཅག་ཡ་ཡག་ཤོས་དེ་ཕྱི་གསལ་ནང་གསལ་བྱེད་ཡ་དེ་རེད་ད། དེ་ཡིན་དུས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་མི་གསང་དགོས་ཡ་དེ་གས་དེ་གསང་དགོས་རེད། གྲོས་ཚོགས་ལས་འདི་སྐོར་བཤད་ཀྱི་མི་འདུག་ཟེར་ལབ་བསྡད་ཀྱི་འདུག་དེ་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། འགྲོ་སྟངས་མ་ཤེས་ན་གྲོས་ཚོགས་ནང་སྐད་ཆ་དེ་རིགས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་གང་བཤད་མ་འོས་པ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་གསང་བའི་ངོ་ལ་ཡོད་བསྡད་པ་དེ་ང་ཚོའི་གྲོས་ཚོགས་ལ་སྐད་ཆ་དྲིས་ནས་རེད་སུས་བཤད་ཀྱི་མ་རེད། ཁོ་དུས་ཚོད་ཅིག་བབས་ན་མ་གཏོགས། དེ་མ་ཡིན་པའི་གི་འཛིན་སྐྱོང་གི་ལས་དོན་བྱེད་ཡ་ཚང་མ་ལ་སྦས་དགོས་ཡ་ཡོད་མ་རེད། ཕྱི་གསལ་ནང་གསལ་རེད། དེ་ཡིན་ཙང་འདི་ཚོ་ཕྱི་གསལ་ནང་གསལ་རང་བྱས་བྱས་ན་དཀྲུག་ཤིང་རྒྱག་ཐུབ་ཡ་ཡོད་མ་རེད་བ། ད་དེང་སང་དགའ་ལྡན་ཕོ་བྲང་གི་ལས་ཤོག་རྫུན་མ་བཟོ་མཁན། ཁྲིམས་ཞིབ་ཁང་གི་ལས་ཤོག་རྫུན་མ་བཟོ་མཁན་ད་ཁྲ་མེ་ར་AI་གི་དུས་ཚོད་གང་བཟོས་བཟོས་རེད་འདུག་ད། དེ་རིང་ཡིན་དུས་མང་ཚོགས་ནང་ལ་ཡིན་པ་ཡིན་ནའི་དེ་ཚོ་ཡི་གེ་འདི་ཚོ་བཀྲམ་ཡོང་དུས་དང་པོ་བརྗོད་བྱ་དང་དེ་ཚོ་ལ་ལྟ་དང་ལམ་སང་ཧ་གོ་གི་རེད། རྫུན་མ་ཡིན་པ་དེ། རེད་བ། དེ་ཚོ་ཕར་བཀྲམ་ཚུར་བཀྲམ་བྱས་ནས་སུ་ལ་ཕན་ཐོགས་འདུག་དེ་ཚོའི་དགོངས་པ་བཞེས་དགོས་རེད་ཟེར་ནས་ངས་སྔོན་མ་ནས་ཞུས་མྱོང་། དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོའི་གནས་སྟངས་དེ་འདྲ་ཞིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ལས་གཞི་ནི་དཔེ་མང་པོ་ཡོད། ད་ད་ལྟ་ལས་ཀ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད། འདི་གའི་ཚང་མ་ལོ་རིམ་པས་རིམ་པས་རིམ་པས་བྱས་ད་ཕར་ཕྱིན་བཀའ་ཤག་གི་ཕར་ཕྱིན་གཏན་འབེབས་བྱས་ནས་ང་ཚོ་མར་ལག་བསྟར་བྱས་དང་ང་རའི་རེ་བ་འདྲ་བོ་དེ། ད་དུས་ཚོད་ཏོག་ཙམ་མང་བྱུང་ན་ཨ་ནི་བོད་རྒྱའི་གནད་དོན་དང་དེ་ཚོ་སྒང་ལ་དུས་ཚོད་ཏོག་ཙམ་མང་བཏང་ཐུབ་ཡ། རྒྱལ་སྤྱིའི་ནང་ཕར་སྙོབ་ཡ་དང་དེ་ཚོ་ཏོག་ཙམ་དུས་ཚོད་མང་བཏང་ཐུབ་ཡ་དང་། ཨ་ནི་མི་མང་དང་སྒྲིག་འཛུགས་བར་འབྲེལ་བ་དམ་ཟབ་བཟོ་ཡ་དང་དེ་ཚོ་གསུམ་དེ་གལ་ གལ་ཆེ་ཤོས་མཐོང་བསྡད་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཕེབས་བསྡད་ཡོད་དུས་ད་ཆིབས་བསྒྱུར་ཞེ་དྲག་གནང་ཐུབ་མེད་དུས་ད་ང་ཚོ་མི་མང་བདམས་བཞག་པའི་ད་འགོ་ཁྲིད་ཚོ་མར་གཞིས་ཆགས་བཅར་བྱས། ང་ཚོ་བོད་པ་རེ་རེ་རེ་ཐུག་ཁ་སང་ཉི་མ་དེ་ནས་ལབ་ཀྱི་ད་ཁྱེད་རང་ལོ་5་དེ་རིང་ག་ལ་བོད་མི་འདུས་སྡོད་ས་གནས་ཚང་མ་ལོ་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ཟེར་ལབ་པ་རེད། ད་ཡང་བསྐྱར་ཐོན་ད་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་ན་དེ་འདྲའི་ལབ་མཁན་དེ་འདྲ་འདུག་ད་འདི་འགྲོ་དགོས་ཀྱི་ཡོད་དང་མེད་སྐད་ཆ་མ་རེད་ཟེར་ཡིན། འདི་ཡིན་ཤག་བརྩི་དགོས་རེད་མ་གཏོགས་གཅིག་གིས་གལ་སྲིད་མི་མང་བདམས་པའི་འགོ་ཁྲིད་ད་ལྟ་ང་གཅིག་པུ་དུས་ཚོད་ལབ་ཀྱི་མེད། ད་མ་འོངས་པ་སུ་འདྲ་ཕྱིན་པ་ཡིན་ནའི་འདི་གིས་མི་མང་མཉམ་དུ་འབྲེལ་བ་ཡག་པོ་ཅིག་བཞག་མ་ཐུབ་པ་ཡིན་ན། མི་མང་དང་སྒྲིག་འཛུགས་བར་ལ་འབྲེལ་བ་ཆད་པ་ཡིན་ན་ཨ་ནི་སྒྲིག་འཛུགས་ཡོད་མེད་དང་སྒྲིག་འཛུགས་ཁྲིམས་མཐུན་གནས་བབ་དང་ཚང་མ་ལ་དྲི་བ་ཆེན་པོ་ཡོང་གི་འདུག་བ། དེ་ཡིན་དུས་ཨ་ནི་ད་ད་གིན་འགོ་བཙུགས་དུས་ཞུས་པ་ནང་བཞིན་རེད། ས་གནས་སོ་སོ་སོ་ནས་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། གཞིས་ཆགས་རེ་རེ་ཡིན་པ་ཡིན་ནའི་རེད། རྙོག་དྲ་མེད་པ་བྱས་ནས་རྣམ་པ་ཚོས་ཚགས་ཚུད་པོ་ཐག་གཅོད་བྱུང་བ་ཡིན་ན་ཨ་ནི་དུས་ཚོད་ལྷག་མ་འདི་ནང་ཁུལ་རྙོག་དྲ་ཡོད་སར་ད་དེ་ག་རང་གང་བསམ་བཏང་དུས་ཚོད་བཏང་བསྡད་པ་རེད་བ། འདིའི་དུས་ཚོད་འདི་བོད་སྤྱི་པ་ལ་བཏང་ཐུབ་ཡ་ཅིག་དེ་འདྲ་ཅིག་བྱུང་བ་ཡིན་ན་ང་ཚང་མ་ལོག་ལ་ཡང་ཕན་པ་ཅིག་ཡོང་གི་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཆོལ་ཁ་དབྱེ་འབྱེད་བྱས་སོང་། ཆོས་བརྒྱུད་དབྱེ་འབྱེད་བྱས་སོང་། དྲང་པོ་བྱས་མ་སོང་ཟེར་ནས་བཤད་ཡ་ཡོད་ན་གདོང་ཐུག་བཤད་རོགས་ད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱས་པ་དེ་སྤྱི་སྙོམས་དྲང་བདེན་ཟེར་ནས་ངས་བསྒྲགས་ཚིག་གསུམ་ཡོད། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས། ད་ག་རང་གང་བྱས་འགྲོ་དེ། དེ་དང་མ་མཐུན་པ་བྱེད་ཀྱི་འདུག་ཟེར་ན་ང་ཚོ་ལབ་ཤོག་ང་ཚོ་བརྡར་ཤ་གཅོད་ཆོག་གི་རེད་བ། གྲོས་ཚོགས་ཡིན་ནའི་རེད། གྲོས་ཚོགས་ཕྱི་ལོགས་ལ་ཡིན་པ་ཡིན་ནའི་ག་འདྲ་ཡིན་པ་ཡིན་ནའི་ད་ད་ལྟའི་དུས་ཚོད་དེ་ག་ལྟར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ད་ལྟ་ད་ཁྲིམས་ཞིབ་པ་གསུམ་གྱིས་དེ་གའི་ཕེབས་བསྡད་ཡོད་རེད། ཨ་ནི་ཕྱག་ལས་ཚོ་གིས་བཅའ་ཁྲིམས་དང་ཁྲིམས་དང་སྒྲིག་གཞི་གི་དགོངས་དོན་ཕྱག་ལས་གནང་ཐུབ་ན་ནི། ང་ཚོ་མི་མང་ཚོ་ཡིན་ནའི་དྲང་པོ་མ་བྱུང་ན་དྲང་པོ་ཡོང་སའི་གི་ལམ་ཁ་ཅིག་འདུག་བསམ་ཡག་གི་ཡིད་ཆེས་ཤིག་རྙེད་ཀྱི་རེད། ཡང་ཕྱག་ལས་གནང་སྟངས་ལ་མ་འགྲིག་པ་བྱུང་བ་ཡིན་ན་མང་ཚོགས་ནང་ལོགས་ལ་བསམ་ཚུལ་ཡོང་གི་རེད་བ། ཡང་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་སྤྱི་འཐུས་ཚང་མ་ལོག་ཕེབས་བཞུགས་ཡོད་རེད་བ། སོ་སོ་སོ་དགོངས་ཚུལ་ཡོང་གི་རེད། སྣ་ཚོགས་རེད། དེ་ཡོང་མ་ཆོག་རེད་ཟེར་སུ་གཅིག་གིས་ལབ་མཁན་ཡོད་མ་རེད་བ། དེ་བྱེད་ཀྱི་རེད། དེ་ཡིན་དུས་ཙམ་འདི་གོ་བས། ཁི་ཁི་ཏེས་ཁི་ཁི་ཡ་མ་རེད། ཨོ་ཁི་ཁི། འོ་འདུག་བྱས་བྱས་སྤྱི་འཐུས་རྣམ་པ་ཚོའི་ནས་ལས་འགན་གཙོ་བོ་དེ་ཁྲིམས་བཟོ་རེད་ད། ད་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་བཟོ་ཡས་ལ་ཡ་ཁྲིམས་ནང་ལོགས་ལ་འགྱུར་བ་ག་རེ་བཏང་དགོས་འདུག་དེ་ཚང་མ་ལོག་སྤྱི་འཐུས་ནང་ལོགས་ལ་བརྡར་ཤ་ཡག་པོ་ཅིག་གཅོད་ནས། དེ་ཚོ་ཨ་ནི་ཁྲིམས་ཚོ་ཚད་དང་ལྡན་པ་བཟོ་ཐུབ་པ་ཡིན་ན་དྲང་པོ་བྱུང་མ་བྱུང་ལབ་མཁན་དེ་ཁྲིམས་ཡག་པོ་ཡོད་མེད་རག་ལས་ཡོད་པ། ཁྲིམས་ཁོ་རང་དྲང་པོ་མེད་པ་ཡིན་ན་ཁྲིམས་ཁང་འགྲོ་བ་ཡིན་ནའི་ཐག་གཅོད་དེ་དྲང་པོ་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ཁྲིམས་གཏན་འབེབས་བྱེད་མཁན་གྱི་ཨ་ནི་གྲོས་ཚོགས་འཐུས་མི་ཚོས་ཨ་ནི་ད་ག་རང་འགན་གཙོ་བོ་གཞན་པ་མི་འཛིན་སྐྱོང་སྟངས་འཛིན་བྱས་དང་སྔོན་རྩིས་བཀའ་འཁྲོལ་སྤྲད་དང་དེ་ཚོ་རང་བཞིན་གྱི་ཡོང་བསྡད་ཀྱི་རེད། ཡིན་ནའི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་དེ་འདྲ་ཞིག་འགན་བཞེས་ཐུབ་ཡ་གི་ང་ཚོའི་རེ་བ་འདུག་ཞེས་རྒྱག་གི་ཡོད། བཀའ་ཤག་གི་ངོས་ནས་སྤྱི་འཐུས་ཀྱི་ནང་ལོགས་ཀྱི་ལས་ཀ་བྱེད་སྟངས་དང་ལྷག་པར་དུ་སྤྱི་འཐུས་ནང་ལོགས་ལ་ཆབ་སྲིད་ཀྱི་གནས་ཚུལ་ཡོང་ལག་པ་འཆང་གི་མེད་ད་ཟེར་ནས་བཀའ་ཤག་སྐབས་16་ལ་ལབ་པ་ཡིན། བཀའ་ཤག་སྐབས་17པ་ལ་བཀའ་བློན་ཚང་མ་ལོག་ལ་ཞུ་ཡ་ད་ག་རང་ཡིན། ཁ་སང་ནས་ཞུས་ཟིན་པ་ཡིན་ཏེ། དེ་ང་རང་ཚོ་འཛིན་སྐྱོང་གི་སྒྲོམ་གཞིའི་འོག་ནས་ང་རང་ཚོ་བསྐུར་བའི་གི་ལས་འགན་དེ་ཆ་ཚང་བ་ཅིག་དུས་ཚོད་འདི་སྒང་བཏང་དགོས་རེད་ད། ད་ལྟ་བར་དུ་ང་ཚོ་95%འདི་སྒང་བཏང་མེད། 100%ཐམ་པ་ལ་ནི་ཏོག་ཙམ་ཧམ་པ་ཆེ་དྲགས་རེད། ད་5%བློ་ཡངས་སྲིད་ཀྱི་རེད་བ་ཕར་ཚུར། དེ་ནས་ཡིན་དུས་ཙམ་པ་ལ་འདི་བཏང་བ་ཡིན། འདི་བཏང་བ་ནང་བཞིན་བྱས་ནས་གྲུབ་འབྲས་ཐོན་གྱི་འདུག་ལས་ཀ་ཁོ་རང་ལ་50%མ་གཏོགས་དུས་ཚོད་མ་བཏང་། 50%ཞིག་ཆབ་སྲིད་བྱེད་ཀྱི་བསྡད་པ་ཡིན་ན་གྲུབ་འབྲས་དེ་50%མ་ཐོན་གྱི་མ་རེད། འདི་ང་ཚོ་ཡིད་ཆེས་བྱེད་ཀྱི་མེད། ད་ང་གྲོས་ཚོགས་ནང་ལོ་20བསྡད་ཚར་རེད། ཚོགས་གཙོ་ལོ་7ཕྱེད་ཀ་བྱས་ཚར་བ་རེད། ལས་ཀའི་གནས་སྟངས་ག་རེ་ཡིན་མིན་ཚང་མ་ཧ་གོ་གི་རེད། མི་རེ་རེ་རེ་ལངས་དུས་ཙམ་པ་ག་རེ་ག་རེ་བཤད་འགྲོ་ཡོད་མེད་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ཞུ་ཞུ་ག་རེ་ཟེར་དགོས་རེད། ང་ཚོའི་ནང་ལོགས་ལ་ཡང་བསམ་བློ་མ་མཐུན་པ་འགྲོ་བཞིན་པ་ཡིན་ནའི་ང་འཁོན་འཛིན་ངོ་བོ་ཐོག་ནས་ཁྱོན་ལྟ་གི་མེད། ད་སོ་སོ་སོའི་གསུང་བབ་དང་དེ་ཚོ་སོ་སོ་སོའི་བྱ་སྐྱེལ་ཡ་རེད་མ་གཏོགས་ཅིག་གིས་གཞན་པ་གིས་བལྟས་བསྡད་པ་ཡིན་ན་ཨ་དེ་ག་འདྲ་འདྲ་ཅིག་ཡིན་ན་བསམ་བསམ་འགྲོ་གི་དེ་སོ་སོ་སོར་བལྟ་དགོས་རེད་མ་གཏོགས།